ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་ངར་ཆེན་པོ་དགྲ་ཡི་དབུས་ན། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 ད་དེ་རིང་དགེ་བཀྲ་ཤིས་བསྟན་འགྲོའི་རྩིས་པའི་སློབ་མ་ཚང་མ་ལ། གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ག་རེ་ཟེར་རེད། ད་ང་ཚོ་མ་མཇལ་བའི་ཉི་མ་ཁ་ཤས་ཀྱི་རིང་ལ་རྣམ་པ་ཚོ། སློབ་སྦྱོང་དང་སོ་སོ་ཉིན་རེའི་འཚོ་བ་གང་ཅིའི་ཐོག་ནས་ཨ་ནི་ཡག་པོ་ཆགས་ཡོད་པའི་རེ་བ་དང་སྨོན་ལམ་ཡོད། དེ་ནས་ང་ཚོ་ད་རེས་ག་རེ་ཟེར་རེད། བློ་རིག་གི་ད་འཆད་ཁྲིད་དེ་ཆགས་བསྡད་ཡོད་རེད་བ། བློ་རིག་གི་འཆད་ཁྲིད་དེ་ཆགས་བསྡད་ཡོད་རེད། དེ་རེད་དེ་ཙ་ནས་ཨ་ནི་ངས་ནི་རྣམ་པ་ཚོ་ལ་ཁ་སང་སྔོན་མའི་གི་ད་སློབ་ཚན་ནས་དུ་ལྷོད་ལྷོད་བྱས་ནས་ཞུ་གི་ཡིན། དེ་ནས་རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་རོགས་གྱིས་ཟེར་ཞུ་ཡ་ཡིན། ད་ང་ཚོ་དེ་རིང་ད་དེ་རིང་ནས་འགོ་བཙུགས་ཏེ་སློབ་ཚན་གསར་པ་ཞིག་འགོ་བཙུགས་ཀྱི་ཡོད་རེད། ཨ་ནི་དེ་ཡན་ཆད་དེ་ག་རེ་ཟེར་རེད། ད་དཔྱད་ཤེས་ཀྱི་སྐོར་དེ་དེ་ཡན་ཆད་མཇུག་རྫོགས་ཚར་བ། ད་དེ་རིང་ནས་འགོ་བཙུགས་ཏེ་ཨ་ནི་ཡིད་དཔྱོད། བློ་རིག་བདུན་གྱི་ནང་གསེས་དུ་གྱུར་པའི་ཡིད་དཔྱོད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཨ་ནི་ཡང་ག་རེ་ཟེར་རེད། བློ་རིག་བདུན་གྱི་ནང་ནས་ཁོ་རང་བློ་རིག་གཞན་པ་ཅིག་འགོ་ཚུགས་ཀྱི་ཡོད་དུས་ཙ་ནས། རྣམ་པ་ཚོ་ཡང་ཏོག་ཙམ་ཅིག་གཟབ་གཟབ་བྱས་ནས་གསན་དགོས་ཡ་དེ་གནད་འགག་ཆེན་པོ་ཡིན། ད་དེ་རིང་ང་ཚོ་འཆད་ཁྲིད། དེ་རིང་ང་ཚོ་འཆད་ཁྲིད་བྱེད་པའི་བློ་རིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བློ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཡིད་དཔྱོད་ཟེར་ཡ་དེ་རེད། ཡིད་དཔྱོད། དེ་ནས་ད་ཡིད་དཔྱོད་ཟེར་ཡ་གི་ག་རེ་ཟེར་རེད། བློ་འདི། ཨ་ནི་ག་རེ་ཟེར་རེད། ད་བློ་རིག་བདུན་གྱི་ནང་ནས་ཏོག་ཙམ་ཅིག་ཏོག་ཙམ་ཅིག་ཨ་ནི་རྙོག་དྲ་ཡོད་པའི་བློ་རིག་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་གྱི་ཨ་ནི་ང་ཚོ་ད་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་གི་ནང་ལ་ཨ་ནི་ག་རེ་ཟེར་རེད། ད་ཡིད་དཔྱོད་ཟེར་ཡ་གི་ཐ་སྙད་དེ་གསལ་པོ་བྱས་ནས་ཐོན་གྱི་ཡོད་མ་རེད། ཡིད་དཔྱོད་ཟེར་ཡ་གི་ཐ་སྙད་དེ་གསལ་པོ་བྱས་ནས་ཐོན་གྱི་ཡོད་མ་རེད། མིང་དེ་གསལ་པོ་བྱས་ནས་ཐོན་གྱི་ཡོད་མ་རེད། ཨ་ནི་ཡིད་དཔྱོད་ཟེར་ཡ་དེ་གི་དོན་དག་དེ་ཡང་ག་རེ་ཟེར་རེད། ད་དེ་ག་ཟེ་ཅིག་གསལ་པོ་བྱས་ནས་ཐོན་གྱི་ཡོད་མ་རེད། དེ་གནད་འགག་ཆེ་དེ་རེད། ལྷག་པར་དུ་ང་ཚོ་ཅིག་བློ་རིག་གི་སྐོར་དེ་དངོས་གནས་བྱས་ན། ཅིག་མངོན་པ་ཀུན་བཏུས་དང་། ཨ་ནི་ག་རེ་ཟེར་རེད། ང་ཚོ་ཅིག་ཚད་མ་རིག་པའི་གི་གཞུང་ལུགས་དེ་ཚོ་ལ་མང་ཐེབས་དགོས་རེད་བ། དེ་ཚོ་ནང་ལ་ཨ་ནི་ཡིད་དཔྱོད་ཟེར་ཡ་གི་ཐ་སྙད་དེ་ཨ་ནི་ཐོན་གྱི་ཡོད་མ་རེད། ཐོན་གྱི་ཡོད་མ་རེད། དངོས་སུ་གསལ་པོ་བྱས་ནས་ཐོན་གྱི་ཡོད་མ་རེད། ད་ངས་ཐོན་གྱི་ཡོད་མ་རེད་ཟེར་དུས་སྐབས་ལ་དཔེ་གསལ་པོ་བྱས་ནས་ཐ་སྙད་ཁོ་རང་དངོས་སུ་གསལ་པོ་བྱས་ནས་ཐོན་གྱི་ཡོད་མ་རེད་ཟེར་གྱི་ཡོད་རེད་ད། དེ་ནས་ག་རེ་ཟེར་རེད། ད་དོན་ལ་ཡོད་རེད་པས་ཟེར་ན་ཡོད་རེད། དཔེར་ན་ཆ་བཞག་ན་ཡོད་ས་གོང་དུ་གསུངས་འདྲ་པོ་དེ་སློབ་དཔོན་ཞི་བ་འཚོ་གིས། སློབ་དཔོན་ཞི་བ་འཚོ་གིས་གསུངས་བྱང་ཆུབ་ཀྱི་ད་ཚད་མའི་དེ་ཁོ་ན་ཉིད་བསྡུས་པ། སློབ་དཔོན་ཞི་བ་འཚོ་གིས་གསུངས་པའི་ད་ཚད་མའི་གཞུང་ཟེར་ན་འགྲིག་གི་རེད། ད་སློབ་དཔོན་ཞི་བ་འཚོ་གིས་གསུངས་བྱང་ཆུབ་ཀྱི་དེ་ནས་དབུ་མའི་གཞུང་དང་ཚད་མའི་གཞུང་གཉིས་མཉམ་དུ་སྦྱར་འཇོག་གི་གཞུང་། ཧ་ཅང་གི་གཞུང་དཔེ་རྒྱས་པོ་ཅིག་ཡོད་ར། ཞེ་པོ་ཅིག་རྒྱས་པོ་ཅིག་དེ་གི་འགྲེལ་པ་ལ་ཡང་དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལས་གསུངས་ནས་ཡོད་རེད་པ། དེ་འདྲ་ཡིན་ཙང་དེ་ཚོ་རྩ་འགྲེལ་དེ་ཚོ་ནང་ལ་བྱས་ན་ནི་ཡིད་དཔྱོད་ཀྱི་སྐད་ཆ་དེ་དོན་ལ་ཡོད་བསྡད་པ་ཅིག་རེད། གསལ་པོ་བྱས་ནས་དོན་ལ་ཡོད་རེད། ཡིན་ན་ཡང་ཡིད་དཔྱོད་ཟེར་ཡག་གི་དེ་ཐ་སྙད་དེ་ནི་དོན་མ་དོན་གྱི་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས་དོན་ལ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ག་སོགས་རེད། ད་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་དང་པོ་བོད་ཡིག་གི་ག་རེ་ཟེར་རེད། མཁས་པའི་ནང་ལ་ད་བློ་རིག་བདུན་གྱི་ག་རེ་ཟེར་རེད། ཐ་སྙད་དང་པོ་གསུང་མཁན་དེ་ཁ་སང་སྔོན་མ་ཞུས་པ་ཡི་ཕྱྭ་པ་ཆོས་སེང་རེད་དོ། དེ་ནས་ཕྱྭ་པ་ཆོས་སེང་གི་ང་ཚོ་ག་རེ་ཟེར་དགོས་རེད། གཞུང་ལུགས་དེ་ཚོ་ནང་ལ་བྱས་ན་བློ་རིག་བདུན་གྱི་རྣམ་གཞག་ཐོག་མར་མཛད་དུས་ཙ་ནས་ཡིད་དཔྱོད་ཟེར་ཡ་དེ་གསལ་པོ་གསལ་རྐྱང་བྱས་ནས་ཐ་སྙད་དེ་བཏགས་ནས་ཡོད་རེད། ང་རང་ཚོ་ད་ལྟ་བློ་རིག་འདི་ཡོད་པ་ནང་བཞིན་གྱི་ཡིད་དཔྱོད་དེ་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་ད་ང་ཚོ་ཅིག་བོད་ཀྱི་ད་ཆོས་བརྒྱུད་ཀྱི་ནང་ལ་བྱས་པ་ཡིན་ན། བོད་ཀྱི་ཆོས་བརྒྱུད་ཀྱི་ནང་ལ་བྱས་པ་ཡིན་ན་དེ་ནི་ས་སྐྱ་མ་གཏོགས་པའི་ས་སྐྱའི་གི་ད་གཞུང་ཕལ་མོ་ཆེ། ས་སྐྱ་གི་དེ་ནི་གཞུང་ལུགས་ཕལ་མོ་ཆེ་གི་ཡིད་དཔྱོད་ཟེར་ཡ་དེ་གི་རྣམ་གཞག་དེ་མི་བཞེད་པ་རེད། ད་དེ་རྙོག་དྲ་ཡོད་རེད། དེ་མ་གཏོགས་པའི་གི་དེ་ནི་བས་ང་ཚོ་དགེ་ལྡན་པ། རྙིང་མ་བ། དེ་ག་ནང་བཞིན་བཀའ་བརྒྱུད། ཨ་ནི་དེ་ག་ནང་བཞིན་བྱས་ནས་ད་བོད་ཀྱི་ལྡན་མིན་ཆོས་ཟེར་གོ་ར་བ་ད། བོན་པོའི་གི་གཞུང་ལུགས་གསུང་བར་བྱས་པ་ཡིན་ན་ཡང་། ད་ཡིད་ཅན་གྱི་སྐོར་དེ་ཞེ་པོ་ཅིག་རྒྱས་པོ་ཡོད་རེད། གསལ་པོ་གསལ་རྐྱང་ཡོད་རེད། ད་དེ་ཡོད་དགོས་ཀྱི་ཡོད་རེད། ཡོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། དེ་ནི་རྟོགས་པ་དོན་མཐུན་ལ། རྟོགས་པ་དོན་མཐུན་དེ་ལ་ཟེར། རྟོགས་པ་དོན་མཐུན་ཡོད་རེད་བ། རྒྱུ་གཙོ་བོ་ཡོད་པའི་རྟོགས་པ་དོན་མཐུན་དེ་ལ་རིགས་གསུམ་ཡོད་རེད། རིགས་གསུམ། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡུལ་རྟོགས་པའི་རྟོགས་པ་ཆགས་བསྡད་ཡོད་རེད། ཨ་ནི་ཡུལ་མ་རྟོགས་པའི་རྟོགས་པ་དེ་ལ། ཡུལ་མ་རྟོགས་པའི་རྟོགས་པ་དོན་མཐུན་རེད་ད། ཡུལ་མ་རྟོགས་པའི་ད་རྟོགས་པ་དོན་མཐུན་དེ་ལ་རིགས་གསུམ་ཡོད་རེད། གཅིག་དེ་ཡུལ་རྟོགས་མཁན་དེ་ཆགས་བསྡད་ཡོད་རེད། ད་ཡུལ་མ་རྟོགས་པའི་རྟོགས་པ་དོན་མཐུན་དེ་ལ་ག་རེ་ཡོད་རེད་ཟེར་ན་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན། ཐེ་ཚོམ་རེད། ཨ་ནི་ཁོ་རང་གི་འཇུག་ཡུལ་གཙོ་བོ་དེ་ཡོད་ན་ཡང་། དེ་རྟོགས་མ་ཐུབ་པ་བྱས་ནས་དེའི་ཐོག་ལ་ཐེ་ཚོམ་ཟ་བསྡད་མཁན་ཅིག་ཡོད་རེད། རིགས་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཡུལ་ཡང་རྟོགས་ཡོད་མ་རེད། ཐེ་ཚོམ་ཡང་ཟ་ཡོད་མ་རེད། དཔེ་མཐའ་གཅིག་ཏུ་ཡོད་དྲན་བསྡད་ཡ་དེ། མཐའ་གཅིག་ཏུ་ཡོད་དྲན་བསྡད་ཡ་དེ། དཔེར་ན་ཆ་བཞག་ན། ཨ་ནི་ང་རང་ཚོ་ད་འདི་ནང་ལ། དཔེར་ན་དེ་འདྲ་ཡོད་རེད་བ། དཔེར་ན་ང་ཚོ་སྐྱེ་བ་སྔ་ཕྱི་རིགས་གཅིག་གིས་དཔེ་སྐྱབས་གནས་དཀོན་མཆོག་གསུམ་དང་། ཅིག་ལས་འབྲས་དང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཚོ་ཚད་མས་རྟོགས་ཡོད་མ་རེད་དེ། སེམས་ཀྱི་གཏིང་ནས་དཔེ་མཐའ་གཅིག་ཏུ་གཞན་དུ་ཕར་བསྒྱུར་མི་ཐུབ་ཀྱི་ཡིད་ཆེས་དང་། རེད་བ། ཡིད་ཆེས་དང་ཡིད་ཆེས་བརྟན་པོ་ཡོད་མཁན། དོགས་པ་མི་ཟ་མཁན། མཐའ་གཅིག་ཏུ་དེ་ཡོད་ཟེར་ཡ་གི་ཡིད་ཆེས་བརྟན་པོ་ཡོད་མཁན་དེ་འདྲའི་བློ་ཞིག་ཡོད་རེད་བ། དེ་འདྲའི་བློ་དེ་ག་རེ་རེད་ཟེར་ན་ཡུལ་ཅན་ཆགས་བསྡད་ཡོད་རེད་བ། ད་ཁོ་ཕལ་ཆེར་ཡོད་ཀྱི་རེད། གསུང་ཡག་འདུག་ཐར་པ་ཕལ་ཆེར་ཡོད་ཀྱི་རེད། ཐམས་ཅད་མཁྱེན་པ་ཕལ་ཆེར་ཡོད་ཀྱི་རེད། ཨ་ནི་སྐྱེ་བ་སྔ་ཕྱི་ཕལ་ཆེར་ཡོད་ཀྱི་རེད། ལས་འབྲས་ཕལ་ཆེར་ཡོད་ཀྱི་རེད་གསུངས་ན། དོན་སྤྱི་གི་ཐེ་ཚོམ་ཆགས་བསྡད་ཡོད་རེད་བ། ད་ཐེ་ཚོམ་ཡང་དག་དོན་སྤྱི་གི་ཐེ་ཚོམ། འདི་ཐེ་ཚོམ་རེད་བ། ད་ཚད་མས་ཡང་རྟོགས་མེད། ཐེ་ཚོམ་ཡང་མ་ཟ། ཨ་ནི་དོན་དག་དེ་དཔེ་སོ་སོའི་གི་དཔེ་ཡིད་ཆེས་ས་གི་དོན་དག་དེ་དངོས་པོའི་གནས་ཚུལ་དང་མཐུན་པ། དེ་ག་རང་དེ་ཡོད་དྲན་ནས་དཔེ་སེམས་ཀྱི་གཏིང་ནས་དཔེ་རྩེ་གཅིག་པ། མཐའ་གཅིག་ཏུ་ཡིད་ཆེས་དང་། དེ་འདྲའི་གི་འཛིན་བསྡད་མཁན་དེ་འདྲའི་ཅིག་ཡོད་རེད་བ། ད་དེ་ལ་མིང་ག་རེ་བཏགས་དགོས། དེ་ཡིད་ཆེས་རེད། དེ་འདྲ་ཡིན་དུས་ཙང་ནས་ཡིད་ཆེས་ཟེར་ཡ་དེ་དོན་ལ་ཡོད་དགོས་རེད་ཟེར་གོ། ང་ཚོ་དཔེ་ག་རེ་ཟེར་དགོས་རེད། གཞན་པ་ཨ་ལས་འགྲེལ་བཤད་རིགས་པ་བཀོད་མི་དགོས་པ་བྱས་ནས་སོ་སོ་གི་དེ་ཉིན་རེའི་འཚོ་བའི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་འདྲའི་བློ་ཅིག་ཡོད་རེད། 就是这个符合实际情况的这个分别智而言，就是有这个自己的这个主要的趋入境的分别智而言，有两种分别智。 གསུམ། གི་ལྟར་གསུམ་ཡོད་རེད་དེ་ལ། གསུམ། རྟོག་པ་དོན་མཐུན་དེ་ལ་གསུམ་རེད་བ་གི་ན། རྟོག་པ་དོན་མཐུན་དེ་ལ་ག་རེ་ཡོད་རེད་པས་ཟེར་ན། གཅིག་དེ་ཡུལ་རྟོགས་མཁན་གྱི་རྟོག་པ་དོན་མཐུན་གཅིག། གཉིས་པ་དེ་ཡུལ་མ་རྟོགས་པ་ཡིན་ན་ཡང་དོན་སྤྱི་གི་ཐེ་ཚོམ། ཕལ་ཆེར་སྐྱེ་བ་སྔ་ཕྱི་ཡོད། ཐར་པ་དང་ཐམས་ཅད་མཁྱེན་པ་ཡོད། དེ་ཡང་རྟོག་པ་དོན་མཐུན་རེད། ཨ་ནི་གཞན་པ་གཅིག་དེ་དོགས་པ་ཡང་མ་ཟ། ཚད་མས་ཡང་མ་རྟོགས། ད་གིན་ཞུས་པ་ནང་བཞིན་མཐའ་གཅིག་ཏུ་ཡོད་གསུང་མཁན་དེ། ད་རྟོག་པ་དོན་མཐུན་དེ་ལ་དེ་གསུམ་པོ་གང་རུང་མ་ཡིན་པའི་གི་རྟོག་པ་ཅིག་ཡོད་མ་རེད་ཟེར་གི། བཀྲ་ཤིས་དོན་གྲུབ། དེ་གསུམ་པོ་གང་རུང་མ་ཡིན་པའི་རྟོག་པ་ཅིག། དེ་འདྲ་ཡིན་ཙང་ང་རང་ཚོ་མྱོང་བའི་ཐོག་ནས་དེ་ཤེས་ཀྱི་རེད། དཔེར་ན་ཅིག་ལས་འབྲས་ཟེར་ཡ་དེ་ང་རང་ཚོ་ག་ཚོད་ཚད་མས་རྟོགས་ཡོད་མ་རེད་དེ། ཡིན་ན་མཐའ་གཅིག་ཏུ་ལས་འབྲས་ཡོད་ཟེར་ཡ་དེ། མཐའ་གཅིག་ཏུ་ད་གིན་ཁྱོད་རང་ལ་དེ་མཚན་ཉིད་ནས་ཡོད་ཡ་དེ་དཔེ་ཡག་པོ་འདུག། མཐའ་གཅིག་ཏུ་ཟེར་ཡ་དེ། མཐའ་གཅིག་ཏུ་ལས་འབྲས་ཡོད་ཟེར་ཡ་དང་། མཐའ་གཅིག་ཏུ་སྐྱེ་བ་སྔ་ཕྱི་ཡོད། མཐའ་གཅིག་ཏུ་དཔེ་ག་ཟེར་དགོས་རེད། དེ་ནི་དཔེ་ཐར་པ་དང་ཐམས་ཅད་མཁྱེན་པ་ཡོད་ཟེར་ཡ་དེ་འདྲའི་གི་དོགས་པ་མི་ཟ་མཁན། རེད་བ། དོགས་པ་མི་ཟ་མཁན་སེམས་ཀྱི་གཏིང་ནས་མཐའ་གཅིག་ཏུ་ཡོད་སྙམ་པའི་བློ་ཅིག་ཡོད་རེད་བ། ཚད་མས་ཡང་རྟོགས་མེད། དོགས་པ་ཡང་ཟ་མེད་མཁན་དེ་འདྲའི་བློ་ཅིག་ཡོད་རེད་བ། དེ་བློ་ཅིག་ང་ཚོ་ཅིག་ལ་ཡོང་གི་རེད་བ། ཡོང་གི་འདུག་བ། ད་དེ་འདྲའི་བློ་དེ་ག་རེ་རེད་ཟེར་ན། རེད་བ། དེ་འདྲའི་བློ་དེ་བློ་རིག་སྟེང་ནས་རྗེས་དཔག་ཆགས་ཀྱི་ཡོད་མ་རེད། བློ་རིག་སྟེང་ནས་ཐེ་ཚོམ་ཆགས་ཀྱི་ཡོད་མ་རེད། ཁོ་རྟོག་པ་ཆགས་བསྡད་པ་རེད། ད་དེའི་བློ་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཡིད་དཔྱོད་མ་གཏོགས་འགྲོ་ས་ཡོད་མ་རེད། འོ་ད་དེ་འདྲའི་ཆེད་ལ་ད་ཡིད་དཔྱོད་ཟེར་ནས་མིང་བཏགས་པ་རེད་ཟེར། ད་ངས་ད་ལྟ་དེ་ཅིག་ལས་འབྲས་ཡོད་ཟེར་ཡ་སྐད་ཆ་དེ་མཚན་གཞི་ཙམ་ཅིག་ཡིན་མ་གཏོགས་ཅིག་གི་དེ་ནི་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་གི་དེ་ནི་ཉིན་རེ་གི་འཚོ་བའི་ནང་ལ་ཡང་དེ་ཡོད་རེད། དེ་ཡོད་རེད། དེ་ཅིག་ཚད་མས་རྟོགས་མེད་ན་ཡང་ཨ་ནི་དེ་ཡོད་ཟེར། མཐའ་གཅིག་ཏུ་ཡོད་ཟེར་གསུངས་ནོ་དེ་མང་པོ་ཡོང་གི་རེད། དེ་གི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཡིད་དཔྱོད་ཆགས་བསྡད་ཡོད་རེད། ད་དེ་བྱས། དེ་ནས་ད་ག་རེ་ཟེར་དགོས་རེད། ད་ཐ་སྙད་ཁོ་རང་གི་ཐོག་ནས་ང་རང་ཚོ་བོད་ཡིག་གི་ཐ་སྙད་ཐོག་ལ་ག་རེ་གསུངས་འདུག་ཟེར་ན་དེ་ལ་མིང་ཡིད་དཔྱོད་ཟེར་བ། ཡིད་དཔྱོད་ཟེར། ད་སྤྱིར་བཏང་ཡིད་དཔྱོད་ཟེར་ཡ་དེ་གི་བློ་དེ་ལ་ཨ་ནི་ངེས་པར་དུ་ཁོ་ བཙོ་སྲེག་ཡིན་དགོས་མ་རེད། ངེས་པར་དུ་སྲེག་གཅོད་ཡིན་དགོས་མ་རེད། ཨ་ནི་ཁོ་ལ་སྲེག་དང་སྲེག་གཅོད་གཉིས་ཀ་ཡོད་ཆོག་གི་རེད། ཡིད་བྱེད་འགའ་ཞིག་བཙོ་སྲེག་རེད། ཡིད་བྱེད་འགའ་ཞིག་སྲེག་གཅོད་རེད་ཡོང་། ང་ཚོ་ཡིད་བྱེད་ཟེར་དུས་སྐབས་ལ་དེ་ཡིད་ཟེར་ཡ་གི་ཚིག་ལ་ཚིག་ཟུར་སླེབས་འོང་དུས་སྐབས་ལ། མང་པོ་ཅིག་གིས་དེ་ཨ་ནི་བཙོ་སྲེག་དགོས་ཀྱི་ཡོད་ཀྱི་རེད་ས་སོང་སོང་འདྲ་པོ་དེ་འདྲའི་དྲན་བསྡད་ཀྱི་ཡོད་ས་རེད། དེ་དགོས་ཀྱི་ཡོད་མ་རེད་ཟེར། ཁོ་ལ་ག་རེ་ཟེར་དགོས་རེད་ཟེར་ན་སྲེག་དང་སྲེག་གཅོད་གཉིས་ཀ་ཡོད་རེད་ཟེར། ད་ག་རེ་ཟེར་དགོས་རེད། བློ་དེ་ལ་ཨ་ནི་ཡིད་བྱེད་ཟེར་དུས་སྐབས་ལ་དེའི་ནང་ལ་ག་རེ་ཡོད་རེད་པས་ཟེར་ན་དཔྱོད་ཟེར་ཡ་ཚིག་ཅིག་ཡོད་རེད། དཔྱོད་ཟེར་ཡ་ཚིག་དེ་ངེས་པར་དུ་ཨ་ནི་ཁོ་ཡི་གེ་དེ་བེད་སྤྱོད་བཏང་དུས་སྐབས་ལ་ག་འདྲས་བེད་སྤྱོད་བཏང་གི་རེད་ཟེར་ན། ཨ་ནི་ད་འོ་པ་ཡོད་དོ་ཅ་ན་རོ་ཅོ་དོ་ཅོ་དཔྱོད་ཟེར་དེ་བེད་སྤྱོད་བཏང་གི་རེད་མ་གཏོགས་ན་རོ་མེད་འཇུག་དེ་བེད་སྤྱོད་བཏང་གི་མ་རེད། ད་ན་རོ་ཡོད་མཁན་དེ་བེད་སྤྱོད་བཏང་འོང་དུས་སྐབས་ལ། དེའི་གི་ཚིག་གི་ཐོག་ནས་ག་རེ་གོ་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ཁོ་ད་དུང་པའི་དཔྱད་པ་བྱེད་བཞིན་པ་ཅིག་ལ། དཔྱད་པ་བྱེད་བཞིན་པ་དེ་ཚིག་དེ་ད་ལྟ་བ་ཆགས་བསྡད་ཡོད་རེད། ང་ཚོ་བོད་ཡིག་གི་ཚིག་བྱས་ན། དེ་གསུངས་ནས་ད་ལྟ་བ་ཆགས་བསྡད་ཙང་ནི་ད་དུང་དཔྱད་པ་བྱེད་བཞིན་པ་ཅིག་ཡིན་པ། དཔྱད་པ་ཐག་ཆོད་མེད་པ། ཨ་ནི་པའི་དཔྱད་པ་ཐག་ཆོད་ནས་དཔྱད་དེ་གྲུབ་སོང་ན། མགོ་ལ་ག་ས་ན་རོ་དེ་མེད་མཁན་རྒྱག་དགོས་ར། ད་འོ་པ་ཡ་ད་ཅ་ད་དཔྱོད་ཟེར་དེ་རྒྱག་དགོས་ར། ཟེར་དེ་ཡིད་བྱེད་ཟེར་དེ་ག་ལ་ད་དུང་དཔྱད་དུ་དཔྱད་བཞིན་པ། འོ་དེ་འདྲའི་ཅིག་ལ་གོ་དགོས་དུས་ཙང་ནི་ཨ་ནི་དེའི་གི་ཡིད་མ་རྟོགས་པ་དེ་དེའི་ཐོག་ནས་བསྟན་དགོས་རེད། ཁོ་རང་གི་ཡིད་རྟོགས་མི་ཐུབ་པ་དེ་འོ་དེའི་ཐོག་ནས་བསྟན་དགོས་རེད། ཡིད་ཚད་མས་རྟོགས་མི་ཐུབ་པ་དེ་དེའི་ཐོག་ནས་བསྟན་དགོས་རེད། ཨ་ནི་དེའི་ནང་ལ་ག་རེ་ཡོད་ཟེར་ན་ཡིད་དཔྱོད། དཔྱོད་ལ་དེ། དཔྱོད་ཟེར་དུས་སྐབས་ལ། ཅིག་ཡིན་མ་ཡིན་རེད་དང་མ་རེད་ཟེར་དེ་གི་དཔྱད་པའི་སྒང་ལ་འགྲོ་དགོས་དུས་ཙང་ནི་དེ་ནི་རྟོག་མེད་ལ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་རྟོག་པ་ཡིན་པ་དེ་དེའི་ཐོག་ནས་མཚོན་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། 思察二字呢，它是这个藏语里头，它表示的是这个正在进行，正在进行时，正在这个， དེ་འདྲ་ཡིན་ཙང་对། དེའི་ཐོག་ནས་ཡིད་མ་རྟོགས་པ་དེ་བསྟན་དགོས་རེད། དེ་ནས་གཉིས་པ་དེ་གང་ལ་ངས་བརྗེད་པའི་སར་བཤད་ཟེར། ཨོ་རྟོག་མེད། དེ་འདྲ་ཡིན་ཙང་ནི་ད་གིན་ཡིད་དཔྱོད་ཟེར་དུས་སྐབས་ལ་དཔྱོད་ཟེར་ཡ་སྐད་ཆ་དེ་བཤད་ཡོང་དུས་ད་གིན་དེ་ནི་གསལ་པོ་འདུག་བ། 思察一 ཟེར་དུས་སྐབས་ལ་དེ་观察 的意思嘛། དེ་ཡིན་དུས་སྐབས་ལ་དེ་ལ་རྟོག་མེད་མིན་པ་དེ་དེ་བསྟན་དགོས་པ་རེད། ང་ཚོ་ཅིག་འདི་རེད་འདི་མ་རེད་འདི་རེད་པས་འདི་མ་རེད་པས་ཟེར་དཔྱད་པ་བྱེད་ཡ་གི་བསམ་བློ་དེ་སླེབས་ཡོང་དུས་སྐབས་ལ་དེ་རྟོག་པའི་ཐོག་ནས་དཔྱད་པ་བྱས་པ་མ་གཏོགས། ཨ་ནི་རྟོག་མེད་ཀྱི་དཔྱད་པ་བྱེད་མི་ཐུབ་དུས་ཙང་ནི་དེའི་ཐོག་ནས་ཡིད་དཔྱོད་ལ་རྟོག་པ་དགོས་ཀྱི་ཡོད་པ་དེ་དེའི་ཐོག་ནས་སྟོན་དགོས་རེད། དེ་འདྲ་ཡིན་དུས་ཙང་ནི་ད་འདི་ནང་ལ་ཡིད་དཔྱོད་ཟེར་ཡ་གི་ཡིད་ཟེར་ཡ་དེ་དཔྱོད་ཤེས་དེ་རེད། བློ་དེ་རེད། ད་དེའི་གི་དཔྱད་དགོས་རེད་བ། ཡིད་དཔྱོད་ཟེར་དུས་སྐབས་ལ་ཡིད་ཟེར་དེ་དཔྱད་བྱ་མ་རེད། དཔྱོད་བྱེད་དཔྱོད་མཁན་དེ་རེད། དཔྱོད་མཁན་དེ་སུ་རེད་ཟེར་ན་བློ་དེ་རེད། ཡིད་ཟེར་ཡ་དེ་གཙོ་བོ་དེ་བློ་ལ་གོ་དགོས། ཤེས་པ་རིག་པ་དེ་ལ་གོ་དགོས་རེད། ད་འདི་གི་ག་རེ་དཔྱད་དགོས་རེད་ཟེར་ན་ཡིད་ལ་ཕར་དཔྱད་པ་བྱེད་དགོས་རེད་བ། ཡིད་དཔྱོད་ཟེར་དེ་འོ་དེ་རེད། ད་ཡིད་ཀྱི་ཐོག་ནས་ཡིད་ཀྱི་སྒོ་ནས་དཔྱད་པ་བྱེད་ཡ་འདྲ་ཞིག་ལ་གོ་རྒྱུ་རེད། དེ་ཡིད་ཟེར་ཡ་དེ་གཙོ་སེལ་ཡིན་གཅིག་མིན་གཅིག་གོ་དགོས་མ་རེད། ད་རིང་འདི་ཁ་ཐུག་འདིར་གཙོ་བོ་དེ་དེ་ནི་རྟོག་པ་ལ་གོ་ན་འགྲིག་གི་རེད། ད་ག་རེ་ཟེར་དེ། ད་དེ་ཨ་ནི་ང་ཚོ་ཡིད་དཔྱོད་ཟེར་ཡ་གི་ཁོ་ཚིག་གི་ཐོག་ནས་འགྲེལ་བཤད་དེ་དེ་ཡིན། ད་ད་གིན་གོང་མ་དེ་གི་དེ་ཨ་ནི་ད་དུང་སྐད་ཆ་མང་པོ་བཤད་དགོས་ཡོད་རེད། དེ་ན་ཡང་ད་རེས་ང་ཚོ་དེ་ངེས་པར་དུ་དགོས་མི་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཅིག་ཡིད་དཔྱོད་འདོད་པ་དང་མི་འདོད་པའི་ཁོ་རང་སོ་སོ་གི་རྒྱུ་མཚན་དང་ཨ་ནི་དེ་འདྲ་མང་པོ་ཡོད་རེད། དེ་གི་དེ་ང་ཚོ་ད་ལྟ་ཞུ་མི་དགོས་པ་བྱེད་རེད་བ། ཨ་ནི་ཁྱོད་རང་ཚོ་གི་དེ་ཡིད་དཔྱོད་འདོད་མཁན་དེ་ག་རེ་རེད། མི་འདོད་ག་རེ་རེད། ཨ་ནི་སྔས་མ་དེ་ནི་དཔེ་ག་སོ་བཀའ་འགྱུར་བསྟན་འགྱུར་ནི་ཡོད་རེད་ཡོད་མ་རེད། དེ་གི་དེ་ཐུགས་ལ་ཅིག་བཞག་ཐུབ་པ་ཡིན་ན་ཨ་ནི་རྗེས་མ་སོ་སོ་གི་དེའི་ཐོག་ནས་ད་དཔྱད་པའི་སྒོ་འདྲ་པོ་བྱེད་ཀྱི་དེའི་ཐོག་ནས་ཨ་ནི་རྗེས་མ་ཡང་དཔྱད་པ་བྱེད་ཡག་གི་ལམ་ཁ་འདྲ་པོ་དེ་ཡག་པོ་ཅིག་ཆགས་ཀྱི་རེད་ཟེར་བ་ནི་ངས་ཞུ་ཡ་ཡིན། ད་ལྟ་ན་བཀའ་འགྱུར་གཅིག་པོ་མ་རེད། ད་བསྟན་འགྱུར་ནང་ལ་ཐོན་གྱི་ཡོད་མ་རེད། གསལ་པོ་ཐོན་གྱི་ཡོད་མ་རེད། མིང་དེ་འདྲས། དེ་ནས་ག་རེ་ཟེར་དགོས་རེད། ད་ད་ལྟ་འགྲེལ་བཤད་དེ་དེ་འདྲའི་གཅིག་གི་ཐོག་ནས་ད་ཡིད་དཔྱོད་བཞེད་པའི་ཕྱོགས་བྱས་ན། དེ་ནས་ང་ཚོ་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་ཙམ་ལ་གི་དེ་ནས་ནང་པའི་གྲུབ་མཐའ་ཚང་མས་གི་དེ་ནས་ཡིད་དཔྱོད་ཟེར་ཡ་དེ་བཞེད་ཆོག་གི་ཡོད་རེད་གསུངས། ཡིད་དཔྱོད་ཟེར་ཡ་དེ་ཁས་ལེན་པའི་ཐོག་ནས་འགྲོ་ན་འགྲིག་གི་ཡོད་རེད་གསུངས། དེ་ཡོང་གི་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་གྲུབ་མཐའ་ཡོངས་སུ་རྫོགས་པ་གྲུབ་མཐའ་དེ་དག་གི་བློ་དོན་མཐུན་ལ་ག་རེ་ཟེར་དགོས་རེད། ད་གིན་ཞུས་པ་ནང་བཞིན་ཡིད་མ་རེད། རྟོག་པ་དོན་མཐུན་དེ་ལ་ཨ་ནི་ཡིད་རྟོག་མཁན་གཅིག་དང་། ཨ་ནི་ཡིད་མ་རྟོག་མཁན་དེ་ལ་ཨ་ནི་ཐེ་ཚོམ་ཟ་མཁན་གཅིག་དང་། ཐེ་ཚོམ་མི་ཟ་ནས་མཐའ་གཅིག་ཏུ་ཡོད་དྲན་མཁན་དེ་འདྲའི་གི་བློ་ཞིག་ཡོད་པ་དེ་ཨ་ནི་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་ཙམ་ལ་གྲུབ་མཐའ་ཚང་མས་བཞག་དགོས་རེད། དེ་འདྲ་ཡིན་ཙང་ད། དེ་འདྲ་ཡིན་ཙང་དེའི་སྤྱི་དམངས་ལ་ཡོད་བསྡད་པའི་དེ་ནི་ང་ཚོ་ཚད་མས་མ་རྟོགས་ཀྱི་ཁོ་རང་གི་འཇུག་ཡུལ་གཙོ་བོ་ཡོད་བསྡད་མཁན་གྱི་མཐའ་གཅིག་དེ་ཞེན་བསྡད་མཁན་དེ་ཡིད་དཔྱོད་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་ཚོ་བོད་ཡིག་གི་དེ་ནི་ང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན། བོད་ཡིག་གི་ང་ཚོ་རུ་ད་བོད་ཡིག་གི་ད་རི་བོ་དགེ་ལྡན་པའི་དེ་ནི་བླ་མ་སྔ་མ་དག་གི་ལེགས་བཤད་ནང་ལ་བྱས་ན། ཨ་ནི་བྱེ་བྲག་སྨྲ་བའི་གཞུང་ལུགས་དེ་ཚོ་ནང་ལ་ཡང་ཡིད་བྱེད་ཐ་སྙད་ཡོད་རེད། མདོ་སྡེ་པའི་གཞུང་དེ་ཚོ་ནང་ལ་ཡོད་རེད། ད་ཡོད་བཤད་མི་དགོས་བྱས། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཐལ་འགྱུར་བ་ཚང་མའི་གཞུང་ལུགས་འདུག་ཡིད་བྱེད་ཀྱི་མིང་དེ་ཐོན་གྱི་རེད་གསུངས། དེ་འདྲ་ཡིན་ཙང་ང་ཚོ་ད་ཅིག་གྲུབ་མཐའ་བཞི་ཀའི་གི་ད་ཡིད་བྱེད་བཞེད་པའི་ཕྱོགས་བྱས་ན་ཏག་ཏག་ཡོད་རེད། བོད་ཡིག་གི་རྩོམ་འཇུག་རེད་ད། བོད་ཡིག་གི་དགེ་ལྡན་པའི་མཁས་པའི་རྩོམ་འཇུག་གི་དཔེ་ཆ་ནང་རེད་ད། བྱེ་བྲག་སྨྲ་བའི་དཔེ་ཆ་དང་། ཨ་ནི་མདོ་སྡེ་པ་དང་སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བའི་དཔེ་ཆ་དེ་ཚོ་ནང་ལ་ང་ཚོ་ག་རེ་ཟེར་དགོས་རེད། ཡིད་བྱེད་ཀྱི་ཐ་སྙད་ཐོན་གྱི་རེད་ཟེར། ངས་ཐོན་ས་ཐོན་གྱི་འདུག་ཟེར་ཡ་དེ་ག་རེ་ཟེར་དགོས་རེད། བོད་པའི་རྩོམ་འཇུག་དགེ་ལྡན་པའི་མཁས་པ་སྔ་མ་དག་གི་རྩོམ་འཇུག་རེད་ད། དེ་འདྲ་ཅིག་བྱས། ཡ་ད་དེ་ཡན་ཆད་དེ། ཡིད་བྱེད་ཀྱི་སྤྱི་གི་སྤྱིར་བཏང་གི་ཡིད་བྱེད་ཀྱི་སྐད་ཆ། ད་དེ་ཡན་ཆད་ཀྱི་ཡིད་བྱེད་ཀྱི་སྐད་ཆ་དེ་ཧ་ཅང་གལ་ཆེན་པོ་རེད། ད་ངས་དེ་རིང་དེ་སྲིད་འདི་གི་ཅིག་ནང་ཞུས་པ་ཡིན་མ་གཏོགས། དངོས་གནས་བྱས་ན་དེ་གི་དེ་ཕར་རྒྱས་པོ་བྱས་ནས་ཞུས་པ་ཡིན་ན་ཞེ་དྲག་རིང་པོ་སྐད་ཆ་བཤད་ཡ་ཡོད་རེད། ད་དེ་གི་དེ་གསལ་ལ་བཞག་པའི་ཐོག་ནས་ད་མཚན་ཉིད་དེ་ཡིན་ད། ད་མཚན་ཉིད་ལ་འདི་འདྲ་བཞག་འདུག་བ། མཚན་ཉིད་ལ་ག་འདྲ་བཞག་ཡོད་རེད་ཟེར་ན། རང་གི་འཇུག་ཡུལ་གྱིས་གཙོ་བོ་བྱས་པའི་ཆོས་ལ་མཐའ་གཅིག་ཏུ་ཞེན་ཀྱང་དཔྱོད་ལྡན་མ་ཐོབ་པའི་རིག་པ། ཨ་ནི་ཡིད་བྱེད་ཀྱི་མཚན་ཉིད་གསུངས་པ་རེད། ད་འདི་ནང་ལ་ཡིད་བྱེད་ཀྱི་མཚན་ཉིད་དེ་ལ་མི་འདྲ་བ་གཉིས་བཞག་ཡོད་རེད། ཡིད་བྱེད་ཀྱི་མཚན་ཉིད་དེ་ལ་མི་འདྲ་བ་གཉིས་བཞག་ཡོད་རེད། ག་རེ་ཟེར་དགོས་རེད། མཚན་ཉིད་མི་འདྲ་བ་གཉིས་བཞག་ཡོད་རེད། ཨ་ནི་དང་པོ་དེ་འདི་རེད་ད། དེ་མ་ཡིན་པའི་མཚན་ཉིད་གཉིས་པ་དེ་འོག་ལ་ཐོན་གྱི་རེད། ད་མཚན་ཉིད་གཉིས་བཞག་པའི་ནང་ནས་མཚན་ཉིད་དང་པོ་བྱས་ཡོད་རེད་བ། མཚན་ཉིད་དང་པོ་དེ་བློ་རིག་ཙམ་པ་པོ་ཁོ་རང་གིས་གསར་པ་བཞག་འཇུག་གི་མཚན་ཉིད་དེ་རེད། ད་ལྟ་ང་ཚོ་བཞག་བསྡད་པའི་མཚན་ཉིད་དེ་བློ་རིག་འདི་མཛད་པ་པོ་ཁོ་རང་གིས་ཨ་ནི་ག་རེ་ཟེར་བཞག་པའི་མཚན་ཉིད་དེ་ཆགས་བསྡད་པ་རེད། མཚན་ཉིད་གཉིས་པ་ཅིག་འདི་འོག་ལ་མང་ཙམ་ཡོད་རེད། འདི་ག་རེ་ཆགས་བསྡད་པ་རེད་ཟེར་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་བློ་རིག་མཛད་པ་པོ་ཁོ་རང་མ་ཕེབས་པའི་གོང་གི་བླ་མ་སྔ་མ་དེ་ཚོ་གི་བློ་རིག་ནང་ལ་ཡོད་བསྡད་པའི་མཚན་ཉིད་བཞག་སྟངས་དེ་རེད། དེ་ནས་ད་དང་པོ་འདི་འདྲ་ཟེར་འདུག་ཨ། མཚན་ཉིད་ད་གིན་བཤད་ཚར་སོང་ཨ། ད་མཚན་ཉིད་ནང་ལ་འདི་གསུངས་འདུག་ཨ། རང་གི་འཇུག་ཡུལ་གྱིས་གཙོ་བོ་བྱས་པའི་ཆོས་ལའང་གསུངས་ཡོད་རེད། མཚན་ཉིད་དང་པོ་དེ་ནང་ལ། རང་གི་འཇུག་ཡུལ་གྱིས་གཙོ་བོ་བྱས་པའི་ཆོས་ལའང་ཟེར་ཡ་དེ་ད་མཚན་ཉིད་ཀྱི་ཟུར་གཅིག་རེད། ཨ་ནི་མཐའ་གཅིག་ཏུ་ཞེན་ཀྱང་ཟེར་ཡ་དེ་མཚན་ཉིད་ཀྱི་ཟུར་གཅིག་རེད། དཔྱོད་ལྡན་མ་ཐོབ་པའི་རིག་པ་ཟེར་ཡ་དེ་ད་མཚན་ཉིད་ཀྱི་ཟུར་གཅིག་ཆ་བཞག་ན་འགྲིག་གི་རེད། རེད། ད་མཚན་ཉིད་ཀྱི་ཟུར་འདྲ་བོ་དེ་མ་སོང་ན། དུམ་བུ་འདྲ་དེ་མ་སོང་ན་གསུམ་བྱས་ན། ད་དང་པོ། རང་གི་འཇུག་ཡུལ་གྱིས་གཙོ་བོ་བྱས་པའི་ཆོས་ཟེར་ཡོང་དུས་སྐབས་ལ་ད་དེ་གི་ག་རེ་བྱས་བསྡད་རེད་ཟེར་ན། དེ་གི་ལོག་ཤེས་ཡོད་དོ་བྱེད་ཀྱི་རེད། བློ་དོན་མི་མཐུན་པ། ལོག་ཤེས་མཐའ་དག་བློ་དོན་མཐུན་མ་ཡིན་པ་དང་ལོག་ཤེས་ཡིན་ངེས་ཀྱི་བློ་ཡོད་ཚད་སྐྱེ་གི་རེད། ག་ཟེར་ན་ལོག་ཤེས་ཡིན་ངེས་ཀྱི་བློ་ཡོད་ཚད་ལ་ག་རེ་ཡོད་མ་རེད་ཟེར་ན། ཨ་ནི་རང་གི་འཇུག་ཡུལ་གྱིས་གཙོ་བོ་བྱས་པའི་དེ་ནི་ཆོས་དེ་ཡོད་མ་རེད། རང་གི་འཇུག་ཡུལ་གྱིས་གཙོ་བོ་བྱས་པའི་ཆོས་དེ་ཡོད་མ་རེད། དེ་འདྲ་ཡིན་ཙང་རང་གི་འཇུག་ཡུལ་གཙོ་བོ་ཡོད་མ་རེད། རང་གི་འཇུག་ཡུལ་གཙོ་བོ་བྱས་པའི་ཆོས་ཟེར་དུས་སྐབས་ལ། འོ་དེ་གི་ཨ་ནི་ཚིག་དེ་གི་ག་རེ་ཟེར་དགོས་རེད། དེ་ནི་འདི་སྐྱེ་གི་རེད། ག་རེ་ཟེར། ལོག་ཤེས་ཡོད་ཚད་སྐྱེ་གི་རེད། བྱས་ཙང་། འཇུག་ཡུལ་གྱི་གཙོ་བོ་ཆོས་ཡིན་ངེས་དེ། འཇུག་ཡུལ་གྱི་གཙོ་བོ་ཁོ་རང་ཆོས་ཡིན་ངེས་དེ། ཨ་ནི་བློ་དོན་མཐུན་ལ་མ་གཏོགས་ཅིག་ལོག་ཤེས་དེ་ཚོ་ལ་ད་འཇུག་ཡུལ་གྱི་གཙོ་བོ་བྱས་པའི་ཆོས་ཡོད་མ་རེད་པ། འཇུག་ཡུལ་གཙོ་བོ་མེད་དགོས་རེད་པ། དེ་ཡིན་དུས་སྐབས་ལ་འཇུག་ཡུལ་གཙོ་བོ་བྱས་པའི་ཆོས་ཟེར་དུས་སྐབས་ལ་ལོག་ཤེས་ཡོད་ཚད་སྐྱེ་གི་རེད་པ། བློ་དོན་མི་མཐུན་པ་དེ་གས་དེ་འཇུག་ཡུལ་མེད་ངེས་ཀྱི་ཆོས་ཚང་མ་སྐྱེ་ཡོང་གི་རེད། དེ་ནས་ད་མཚན་ཉིད་ཟུར་གཉིས་པ་མཐའ་གཅིག་ཏུ་ཞེན་ཟེར་དུས་སྐབས་ལ། མཐའ་གཅིག་ཏུ་ཟེར་ཡ་དེ་གིས་ད་ཐེ་ཚོམ་བྱེད་ཀྱི་རེད་གཙོ་བོ་དེ། ཐེ་ཚོམ་ལ་དོན་འགྱུར་གྱི་ཐེ་ཚོམ་ཡིན་ན་འདྲ། དོན་མི་འགྱུར་གྱི་ཐེ་ཚོམ་ཡིན་ན་འདྲ། ཆ་སྙོམས་པའི་ཐེ་ཚོམ་ཡིན་ན་འདྲ། གང་ལྟར་ཀྱང་དེ་ནི་ཁོ་མཐའ་གཅིག་ཏུ་ཡོད་མ་རེད། ཞེན་གྱི་མ་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ཐེ་ཚོམ་ནང་ལ་ཡག་ཤོས་དེ་དོན་འགྱུར་གྱི་ཐེ་ཚོམ་ཆགས་བསྡད་ཡོད་རེད་པ། དོན་འགྱུར་གྱི་ཐེ་ཚོམ་འདྲ་བོ་ཅིག་ཡིན་ན་ཡང་ཁོ་བསམ་བློ་ཤུགས་ཆེ་བའི་ཕྱོགས་དེ་ཡག་གི་ཕྱོགས་དེ་ལ་ཡོད་རེད་པ། དངོས་པོའི་གནས་ཚུལ་ཕྱོགས་དེ་ལ་ཡོད་རེད། དེ་ཡིན་ན་ད་དུང་དོགས་པ་ཡོད་རེད། དཔེར་ན། ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་ཕལ་ཆེར་ཡོད་རེད་ཟེར་ཡ་དེ་རེད་པ། ད་ལས་འབྲས་ཕལ་ཆེར་ཡོད་རེད་ཟེར་ཡ་དེ་རེད་པ། རེད་པ། ལས་འབྲས་ཕལ་ཆེར་ཡོད་རེད། སྐྱེ་བ་སྔ་ཕྱི་ཕལ་ཆེར་ཡོད་རེད་ཟེར་དུས་སྐབས་ལ། ཡོད་ས་གི་ཕྱོགས་དེ་ཁོ་རང་གི་དངོས་པོའི་གནས་ཚུལ་དང་མཐུན་པའི་ཕྱོགས་དེ་ལ་བསམ་བློ་དེ་ཤུགས་ཆེ་བ་ཡོད་རེད། དེ་ཡིན་ན་ད་དུང་དོགས་པ་འདུག་པ། ཕལ་ཆེར་ཡོད་རེད་ཟེར་དུས་ཟུར་གཅིག་ལས། དཔེར་ན་རྒྱ་ཆ་འདྲ་དེ་མ་སོང་ན་མང་དེ། ཨ་ནི་ཁོ་དངོས་པོའི་གནས་ཚུལ་གྱི་ཕྱོགས་ལ་བསམ་བློ་དེ་ཡོད་རེད། དེ་ཡིན་ན་ཡང་ད་དུང་དེ་ན་ནི་བརྒྱ་ཆ་10་20་30་ཟེར་གཅིག་ད་དུང་ཨ་ནི་ཟུར་དེ་ལ་ཕལ་ཆེར་ཡོད་རེད་ཟེར་དུས་དེའི་ནང་ལོགས་དེ་ལ་ག་རེ་ཡོད་རེད། ད་དུང་ཅིག་དོགས་པ་ཅིག་ཡོད་ར། འདི་དེ་ལ། དེ་ཡིན་དུས་ཙང་ནི། མཐའ་གཅིག་ཏུ་ཞེན་ཟེར་དུས་སྐབས་ལ་དེ་གི་ཐེ་ཚོམ་སྐྱེ་གི་རེད་ཟེར། མཐའ་གཅིག་ཏུ་ཞེན་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། ཐེ་ཚོམ་གཏན་ནས་མེད་པའི་ཐོག་ནས་དཔེ་ད་བརྒྱ་ཆ་100་ནས་100་ཡོད་དྲན་ཡ་དེ། བརྒྱ་ཆ་100་ནས་100་ཡིན་དྲན་ཡ་དེ། ཨོ་དེ་རེད། དེ་ནས་ད་དེ་ནང་ནས་མཐའ་གཅིག་ཏུ་ཟེར་ཡ་དེ་གཞུག་གུ་དེ་ལ་ག་རེ་འདུག་ཟེར་ན་དགེ་བཀྲ་ཤིས་དོན་གྲུབ། མཐའ་གཅིག་ཏུ་ཞེན་ཟེར་ཡ་ཞིག་འདུག་བ། ཞེན་པ་ཟེར་དུས་སྐབས་ལ་ཞེན་ཟེར་དུས་སྐབས་ལ་དེ་ནི་རྟོག་མེད་ཡིད་གཟུགས་བྱས་པ་རེད། ད་དེ་སྔོན་མ་ལ་འགྲོ་ཚར་རེད། ཨ་ནི་ཞེན་པའི་བློ་དེ་རྟོག་པ་ལ་མ་གཏོགས་ཅིག་གིས་རྟོག་མེད་ལ་རྩ་ནས་ཡོང་བ་མ་རེད། ཡིད་ལ་ཞེན་པ་དེ། དེ་འདྲ་ཡིན་ཙང་ཞེན་པ་ཟེར་དུས་སྐབས་ལ་དེའི་གི་དེ་ནི་རྟོག་མེད་ཡིད་གཟུགས་དེ་དེས་བཅད་པ་རེད། རྟོག་མེད་ཤེས་པ་ཡིད་གཟུགས་དེས་བཅད་བཞག་རེད། རྒྱུ་མཚན་ག་རེ་ཟེར་ན་སྔོན་མ་ང་ཚོ་ཞུས་ཡིན་པ། ཤེས་པའི་ནང་ནས་ག་ཟེར་ན་ཞེན་ཡུལ་ཡོད་མཁན་གྱི་བློ་དེ་ལ་རྟོག་པ་མ་གཏོགས་མེད་པ། ཤེས་པའི་ནང་ནས་རེད་ད། ད་རྗོད་བྱེད་ཀྱི་སྒྲ་ལ་ཞེན་ཡུལ་ཡོད་རེད་ཟེར་ཁ་སང་སྔོན་མ་ཞུས་ཡོད་རེད་བ། ཤེས་པའི་ནང་ནས་ཞེན་ཡུལ་ཡོད་མཁན་གྱི་དེ་ལ་ཨ་ནི་རྟོག་པ་མ་གཏོགས་ཡོད་མ་རེད་བ། དེའི་གནད་འགག་གི་ཐོག་ནས་མཐའ་གཅིག་ཏུ་ཞེན་ཟེར་དུས་སྐབས་ལ་ཞེན་པ་དེ་ཨ་ནི་རྟོག་པ་ལ་མ་གཏོགས་རྟོག་མེད་ཀྱི་ཤེས་པ་ལ་མེད་པ་རེད། དེ་གཅིག་བྱས། མཐའ་གཅིག་ཏུ་ཞེན་ཟེར་ཡ་དེ་གི་དོན་དག་དེ་ག་རེ་ཟེར་ན་མཐའ་གཅིག་ཟེར་དུས་སོ་སོའི་ངོས་ནས་ཐག་ཆོད་ཡོད་རེད། དགེ་བཀྲ་ཤིས་དོན་གྲུབ། ད་རྟོགས་ཡོད་མ་རེད་ད། རྟོགས། སོ་སོའི་བློ་ཐག་ཆོད་ན་རྟོགས་དགོས་པའི་ངེས་པ་གང་ཡང་ཡོད་མ་རེད་བ། སོ་སོའི་ངོས་ནས་བྱས་ན་དེ་མགོ་དེ་རེད་ཟེར་ནས་ཕར་ཐག་ཆོད་ཡོད་རེད་ད། སོ་སོའི་ངོས་ནས་དེ་རེད་ཟེར་ནས་ཕར་ཐག་ཆོད་ཡོད་རེད་དེ། ཡིན་ན་ཡང་ཨ་ནི་ད་དུང་ཕར་སྒྲོ་འདོགས་ཆོད་ཡོད་རེད་པས། ཚད་མས་རྟོགས་ཡོད་རེད་རྟོགས་ཡོད་མ་རེད། དེ་ད་ཡོད་རེད་བ། དཔེར་ན་ཆ་བཞག་ན་ལོག་པའི་ཕྱོགས་ལ་ཐག་ཆོད་མཁན་དེ་འདྲ་འདུག་བ། དཔེར་ན་ཆ་བཞག་ན་བྱ་བ་ཞིག་ཡོད་མ་རེད་ད་ཟེར་ནས་ཕར་ཐག་ཆོད་ཡོད་ན་ཡང་དེ་མཐའ་གཅིག་ཏུ་ཞེན་ཡོད་རེད་བ། ཁོ་རང་སེམས་ཀྱི་ནང་ནས་དཔེར་ན་ང་ཚོ་རྒྱང་འཕེན་འདྲ་བོ་དེ་འདྲ་ཡིན་ན་བྱ་བ་སྔ་ཕྱི་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་མ་རེད་ཟེར་ཐག་ཆོད་ཀྱི་རེད་བ། ཐག་ཆོད་ཀྱི་རེད་བ། བློ་ཐག་ཆོད་ཡོད་རེད། ཡིན་ན་ཡང་བྱ་བ་སྔ་ཕྱི་མེད་པ་ཁོ་ཚོ་རྟོགས་ཡ་ཡོད་མ་རེད། རྟོགས་ཡོད་མ་རེད་བ། དེ་ནང་བཞིན་དངོས་པོའི་གནས་ཚུལ་དང་མཐུན་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་དེ་ཡོད་པ་དེ་སོ་སོའི་སེམས་ཁམས་ནས་དཔེ་ཐག་ཆོད་མཁན་དེ་ལ་ཟེར་དགོས་པ་རེད། ད་ཕལ་ཆེར་ཡིད་དཔྱོད་ཟེར་དེ་དཔེ་དེ་ཡོད། བརྒྱ་ཆ་100་ནས་100་ཡོད་དྲན་ཡ་དེ། དེ་ཡིན། བརྒྱ་ཆ་100་ནས་100་ཡིན་དྲན་ཡ་དེ་དཔེ་དོགས་པ་སེལ་ཡ་དེ་ཟུར་ཙམ་ཡང་མེད་པའི་ཐོག་ནས་ཡིན་དྲན་ཡ་བློ་ཐག་ཆོད་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ལ་ད་མཐའ་གཅིག་ཏུ་ཞེན་ཟེར་ཡ་གོ་བ་དེ་འདྲ་ལེན་ན་འགྲིག་གི་རེད། ད་གསུམ་པ་དེ་རེད། ད་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་དེའི་ཡན་ཆད་དེ་དེ་ནི་རྗེས་དཔག་ལ་ཡོད་རེད། རྗེས་དཔག་ཚད་མ་ལ་ཡོད་རེད། རང་གི་འཇུག་ཡུལ་གྱི་གཙོ་བོ་བྱས་པའི་ཆོས་ལ་མཐའ་གཅིག་ཏུ་ཞེན་པ་དེ་རྗེས་དཔག་ལ་ཡོད་རེད། ཡུལ་རྟོགས་པའི་རྟོག་པ་དེ་ཚོ་ལ་ཡོད་རེད། ཡིན་ན་ཡང་ད་ཐ་མ་དེ་གི་དཔྱད་ལྡན་མ་ཐོབ་པའི་རིག་པའང་ཟེར་དུས་སྐབས་ལ། དཔྱད་ལྡན་མ་ཐོབ་ཟེར་དུས་སྐབས་ལ། ཡུལ་མ་རྟོགས་པ་ལ་ཟེར་གི་ཡོད་རེད། གོ་བ་ད་གོ་བདེ་པོ་བྱས་ནས་བྱས་པ་ཡིན་ན། ཞེན་ཡོད་རེད་དེ། ཡིན་ན་ཡང་། ཞེན་ཀྱང་དཔྱད་ལྡན་མ་ཐོབ་ཟེར་དུས་དཔྱད་ལྡན་མ་ཐོབ་ཟེར་ཡ་གི་དཔྱད་པ་བྱེད་ཡ་གི་དོན་དག་དེ་ཁྱོད་ཀྱིས་གྲུབ་ཡོད་མ་རེད། ཐོབ་ན་འདི་ནི་ཐོབ་ཡོད་མ་རེད་ཟེར་དོ། ཡིན་ནའི་རྟོགས་ཡོད་མ་རེད་ཞེས་པའི་དོན་རེད། དཔྱད་པའི་མཐའ་ལ་དཔྱད་ལྡན་དེ་ཁོ་རང་གི་ཚད་མས་གྲུབ་ཡོད་རེད་པས། དཔྱད་ལྡན་དེ་རྟོགས་ཡོད་རེད་པས་ཟེར་ན་རྟོགས་ཡོད་མ་རེད་ཅེས་པ་རེད། དཔྱད་ལྡན་མ་ཐོབ་ཟེར་དུས་ད་མ་ཐོབ་པ་ཟེར་བྱ་རེད་མ་གཏོགས་ཅིག་ཡ་དེ་མ་རྟོགས་པར་ཟེར་གི་ཡོད་རེད། དེ་ཡིན་དུས་ཡུལ་མ་རྟོགས་པར་ཟེར་གི་ཡོད་རེད། དཔྱད་ལྡན་མ་ཐོབ་ཟེར་དུས་ཡུལ་མ་རྟོགས་པར་ཟེར་གི་ཡོད་རེད། དེ་ཡིན་དུས་ཙང་ནས་དེས་ག་རེ་བྱེད་ཀྱི་རེད་ཟེར་ན་ཡུལ་རྟོགས་པའི་བློ་གང་བྱེད་སོང་ཨ། རྗེས་དཔག་བྱེད་སོང་ཨ། གཙོ་བོ་དེ། རྗེས་དཔག་ལ་སོགས་པའི་ཡུལ་རྟོགས་པའི་བློ་དེ་གས་དེ་བྱེད་ཀྱི་རེད། ཡུལ་རྟོགས་པའི་བློ་དེ་གས་དེ་དཔྱད་ལྡན་ཐོབ་ཡོད་རེད་བ། རེད་བ། རྗེས་དཔག་དེ་ཚོ་དཔྱད་ནས་དཔྱད་པའི་མཐའ་ལ་ཁོ་རང་གི་འཇུག་ཡུལ་གཙོ་བོ་དེ་གྲུབ་ཡོད་རེད་བ། ཐོབ་ཟེར་དུས་སྐབས་ལ་གྲུབ་པའི་དོན་དག་རེད་བ། དེ་ཡིན་དུས་ཙང་ནས་ད་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། དཔྱད་ལྡན་མ་ཐོབ་ཟེར་ཡ་ཅིག་ཡོད་རེད་བ། དཔྱད་ལྡན་མ་ཐོབ་ཟེར་དུས་སྐབས་ལ། དེ་མ་ཐོབ་ཟེར་ཡ་ཐོབ་མ་ཐོབ་དེ་ད་རིང་འདི་ག་དུ་ཐོབ་མ་ཐོབ་དེ། དེ་ནི་རྟོགས་མ་རྟོགས་ལ་གོ་རྒྱུ་རེད། དེ་རང་ལ་གོ་བ་ལེན་རོགས་བྱེད་ཨ། དེ་ང་ཚོ་རྒྱ་གཞུང་དུ་སོང་ན་ཡོད་རེད། ཨ་ནི་ཐོབ་མ་ཐོབ་ཟེར་དུས་སྐབས་ལ་མཚམས་མཚམས་ལ་རྟོགས་ཐོབ་པ་རྟོགས་ཡོད་པ་དང་མ་རྟོགས་པ་ལ་དེ་འདྲས་གོ་རྒྱུ་ཡོད་རེད། ད་རིང་འདི་ཡང་དཔྱད་ལྡན་མ་ཐོབ་ཟེར་དུས་སྐབས་ལ་མ་རྟོགས་པའི་དོན་དག་རེད་ཟེར། དཔྱད་ལྡན་ཐོབ་པ་ཟེར་དུས་སྐབས་ལ་རྟོགས་པའི་དོན་དག་རེད་ཟེར། དེ་རང་ལ་གོ་བ་ལེན་ན་དེ་གིས་ད་ག་རེ་བྱེད་ཀྱི་རེད་ཟེར་ན། དེ་གིས་དེ་ནི་ཡུལ་རྟོགས་པའི་གི་དེ་ནི་བློ་ཡོངས་རྫོགས་བཅད་ཐུབ་ཀྱི་འདུག་ཨ། ད་མཚན་ཉིད་དེ་གི་ཐོག་ནས་ཚུར་འདང་ཅིག་རྒྱག་ནས་ཞུས་པ་ཡིན་ན། ད་མཚན་ཉིད་དེ་ནང་ལ་དེ་ནི་ཞེན་པའི་བློ་ཟེར་ནས་ཚིག་དེ་སླེབས་ཡོང་དུས་སྐབས་ལ། དེ་གི་རྟོག་པ་དགོས་ཡོད་པ་དེ་ཏག་ཏག་གསལ་པོ་ཆགས་སོང་ཨ། དེ་ནས་ག་རེ་ཟེར་དགོས་རེད། འཇུག་ཡུལ་གཙོ་བོ་བྱས་པའི་ཆོས་ཡོད་དགོས་རེད་ཟེར་དུས་བློ་དོན་མཐུན་ཡིན་པ་དེ་གསལ་པོ་ཆགས་སོང་ཨ། མཐའ་གཅིག་ཏུ་ཞེན་ཟེར་ཡོང་དུས་སྐབས་ལ་དེ་ནི་ཐེ་ཚོམ་གསལ་པོ་ཐེ་ཚོམ་མ་ཡིན་པ་དེ་གསལ་པོ་ཆགས་སོང་ཨ། ད་རེད་ད་རེད་དེ་ཡིན་ན་ཡང་ཟེར་དུས་པ་ས་ལ་ཞེན་ཀྱང་ཟེར་དུས་སྐབས་ལ། ང་ཚོ་ད་བོད་ཡིག་ཐོག་ནས་སྐད་ཆ་བཤད་པ་ཡིན་ན་སུམ་རྟགས་སྐད་ཆ་བཤད་པ་ཡིན་ན་མི་མཐུན་པའི་རྒྱན་རྒྱག་བྱས་དེ་ནི་ཁོ་དེ་འདྲའི་རེད་དེ་ཡིན་ན་ཡང་ད་དུང་ཡུལ་རྟོགས་ཡོད་མ་རེད་ད་ཟེར་དུས་སྐབས་ལ་ད་དེ་གི་རྗེས་དཔག་དང་ཡུལ་རྟོགས་པའི་བློ་དེ་གི་དེ་བཅད་སོང་ཨ། ཡུལ་རྟོགས་པའི་རྗེས་དཔག་གི་མཚོན་པའི་ཡུལ་རྟོགས་པའི་རྟོག་པ་དེ་གི་དེ་བཅད་སོང་ཨ། དེ་ཟེར་དུས་སྐབས་ལ་ད་མཚན་ཉིད་ནང་ག་འདྲ་འདུག་ཟེར་ན། རྒྱུའི་གཙོ་བོ་ཡོད་ངེས། མཐའ་གཅིག་ཏུ་ཞེན་ངེས། རྟོག་པ་ཡིན་ངེས། ཡིད་མ་གཏོགས་མཁན་དེ་འདྲའི་ཅིག་བྱུང་སོང་ན་ད་འདི་བློ་དེ་ཡིད་བྱེད་རེད། དེ་རེད། དེ་ཡིན་ཙང་ནས་དེ་ང་ཚོ་པས། ང་ཚོ་སོ་སོའི་རྒྱུད་ལ་ཡང་རྟག་པར་ཞིག་དེ་མྱོང་བའི་ཐོག་ནས་མང་པོ་སླེབས་ཀྱི་ཡོད་རེད། ཉིན་རེའི་འཚོ་བའི་ནང་ལ་བཤད་ན་ཡང་བློ་དེ་འདྲ་ཡོད་རེད། ཡོད་རེད། དེ་གི་དེ་ད་ཡིད་བྱེད་ཡིན་པ་དེ་ཏག་ཏག་གསལ་པོ་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་ད་དགོངས་པ་བཞེས་ས་འདྲ་བ་དེ། དེ་ནས་ག་རེ་ཟེར་ད་འདིའི་མཚན་ཉིད་དེ་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད་ཟེར་གི་བཀྲ་ཤིས་དོན་གྲུབ། ག་རེ་ཟེར་ན་བློ་རིག་མཛད་པ་པོ་དེ་གི་སྔོན་མའི་གི་མཁས་པ་དག་གི་བློ་རིག་མཛད་པ་པོ་དེ་མ་ཕེབས་པའི་གོང་གི་བོད་ཀྱི་མཁས་པ་དག་གི་བློ་རིག་གི་མཚན་ཉིད་ཡོད་རེད། ཡིན་ན་ཡང་ཁོ་རང་གི་བློ་རིག་མཚན་ཉིད་གསར་པ་ཞིག་བཟོ་དགོས་གནད་འགག་ག་རེ་ཟེར་ན་འདི་བློ་རིག་མཚན་ཉིད་དེ་གཞུང་ཆེན་མོ་སྦྱང་མ་མྱོང་མཁན། བློ་རིག་གསར་པ་སྦྱང་མཁན་དེ་ཚོ་ཏག་ཏག་གོ་ཐུབ་ཀྱི་ཡོད། འདི་བློ་རིག་མཚན་ཉིད་འདི་འདྲ་བཞག་ན་ཏག་ཏག་གོ་ཐུབ་ཀྱི་ཡོད་རེད། ད་བློ་རིག་གི་མཚན་ཉིད་སྔོན་མའི་མཁས་པ་དེ་ཚོ་གི་བྱང་ཕྱོགས་ཀྱི་བློ་རིག་མཚན་ཉིད་དེ་འོག་ལ་ཡོད་རེད། ཨ་ནི་སྤྱིར་བཏང་བློ་རིག་གི་མཚན་ཉིད་དེ་ལ་བློ་རིག་མ་ལག་དང་ཡིད་བྱེད་ཀྱི་མཚན་ཉིད་ཟེར་ཡོད་ད། ཡིད་བྱེད་ཀྱི་མཚན་ཉིད་ཟེར་གྱི་ཡོད་ད། ཡིད་བྱེད་ཀྱི་མཚན་ཉིད་འདི་དཔེ་མ་སྲིད་ཀྱི་ཡག་པོ་འདུག་འདི་ཡིད་བྱེད་ཀྱི་མཚན་ཉིད་འདི། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་བློ་རིག་དང་པོ་སྦྱང་མཁན་བྱས་ནས་འདི་གོ་ཐུབ་ཀྱི་རེད། ཏག་ཏག་གོ་ཐུབ་ཀྱི་རེད། ད་འོག་ལ་དེ་ནི་ཡིད་བྱེད་ཀྱི་མཚན་ཉིད་དེ་སྔོན་མའི་མཁས་པ་དག་གི་ཡིད་བྱེད་ཀྱི་མཚན་ཉིད་བྱང་ཕྱོགས་དེ་འོག་ལ་ཡོད་རེད། སྤྱིར་བཏང་ཡིད་བྱེད་ཀྱི་མཚན་ཉིད་དེ་ལ་བཞག་སྟངས་འདྲ་མི་འདྲ་རྣམ་པ་སྣ་ཚོགས་ཡོད་རེད། ཡིན་ན་ཡང་ད་ཡོངས་གྲགས་ཆེ་བའི་མཚན་ཉིད་དེ་འོག་ལ་ཡོད་རེད། དེ་ཡིད་བྱེད་ཀྱི་མཚན་ཉིད་དེ་འགྲེལ་བཤད་དེ་ཏོག་ཙམ་གོ་ཁག་པོ་ཡོད་རེད། ག་རེ་ཟེར་ན་དེ་ཏོག་ཙམ་གཞུང་ཆེན་མོ་ལ་གོ་བ་འདྲ་པོ་ཏོག་ཙམ་མེད་མཁན་ཅིག་ཡིན་ན། བློ་རིག་དང་པོ་ལྟ་མཁན་དེ་ཚོ་གི་མཚན་ཉིད་ལ་འགྲེལ་བཤད་རྒྱག་པ་ཡིན་ན་ཏོག་ཙམ་གོ་ཁག་པོ་ཡོད་རེད། དེ་འདྲ་ཡིན་པའི་གནད་ཀྱིས་ད་ལྟ་འདི་བློ་རིག་མཛད་པ་པོ་དེ་གིས་ད་བློ་རིག་ཐོག་མ་སྦྱང་མཁན་གྱི་དེ་ནི་པའི་མི་དེ་ཚོ་ཏག་ཏག་གོ་བརྡ་འཕྲོད་ཐུབ་མཁན་གྱི་བློ་རིག་མཚན་ཉིད་བཞག་པར་འདི་ཡིད་བྱེད་ཀྱི་མཚན་ཉིད་བཞག་པ་རེད་བ། དེ་ད་ལྟ་དེ་འགྲེལ་བཤད་རྒྱག་དུས་སྐབས་ལ་ཏག་ཏག་གོ་ཐུབ་ཀྱི་འདུག་བ། འོ་དེ་རེད། འདི་མཚན་ཉིད་བཞག་མཁན་དེ་ད་འདི་ནང་ནས་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་ནི་སློབ་མ་ཕལ་ཆེ་བ་གིས་དེ་ཤེས་ཀྱི་ཡོད་ཀྱི་རེད་བ། འདི་བློ་རིག་མཛད་པ་པོ་དེ་དགེ་བཤེས་འཇམ་དཔལ་བསམ་འཕེལ། ཁོ་རང་གི་མཚན་ཉིད་དེ་རེད་འདི། བློ་རིག་བརྩམས་པ་པོ་དེ་དེ་རེད་བ། དགེ་བཤེས་འཇམ་དཔལ་བསམ་འཕེལ་འདི། ང་ཚོ་ད་ལྟ་དེ་བསམ་གྲུབ་བྱང་གཞུང་གི་ཡོན་ཀྲང་། ད་ལྟ་དགའ་ལྡན་ཁྲི་པ་རི་ཟུར་རིན་པོ་ཆེ་གི་ཁོ་རང་གི་རྩ་བའི་བླ་མ་རེད། ཁོ་རང་གི་རྩ་བའི་བླ་མ་དེ་རེད་ཨང་། ཁོ་རང་གི་བླ་མའི་གཙོ་བོ་དེ་རེད། སྔོན་མ། དེ་ནི་གདན་ས་ལ་བཞུགས་དུས་སྐབས་ལ་དཔེ་ཆ་ཁྲིད་ས་གི་བླ་མའི་གཙོ་བོ་དེ་རེད་འདི། ད་ལྟ་འདི་བློ་རིག་མཛད་པ་པོ་འདི། དེ་འདྲ་ཡིན་ཙང་ནི་ད་ལྟ་འདི་བློ་རིག་མཛད་པ་པོ་འདི་དམིགས་བསལ་གྱི་མངོན་པའི་གཞུང་ཡོད་རེད་བ། པའི་མངོན་པའི་གཞུང་གི་པའི་ང་ཚོ་ད་རྒྱ་སྐད་ཐོག་ནས་བཤད་པ་ཡིན་ན་专家བཟོ་འདྲ་པོ་ཆགས་བསྡད་ཡོད་རེད། པའི་ཆེད་ལས་པ། མངོན་པ་ལ་ཞེ་པོ་ཅིག་མཁས་པ་རེད། ད་འདི་བླ་མ་འདི་ཧ་ཅང་གི་མཁས་པ་ཆགས་བསྡད་ཡོད་རེད། འོ་ཁོང་གི་མཚན་ཉིད་དེ་རེད་ད་འདི། ད་དེ་འདྲ་ཅིག་བྱས། ད་དེ་ཡིད་བྱེད་མཚན་ཉིད་འགྲོ་སོང་། ད་དབྱེ་བ་དེ་ཡིན་ད། ད་དབྱེ་བ་དེ་ཡིན་ད། ད་དབྱེ་བ་དེ་བྱ་དུས་སྐབས་ལ་དབྱེ་བ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ལ་དབྱེ་ན། ད་ཡིད་བྱེད་དེ་ལ་དབྱེ་ན། རྒྱུ་མཚན་མེད་པའི་ཡིད་བྱེད་དང་། རྒྱུ་མཚན་མ་ངེས་པའི་ཡིད་བྱེད་དང་། དེ་ནས་རྒྱུ་མཚན་ལྟར་སྣང་བརྟེན་པའི་ཡིད་བྱེད་ཟེར་རེད། ད་ཡིད་བྱེད་ཀྱི་དབྱེ་བ་དེ་ལ་ད་འདི་དཔེ་ཆ་འདི་ནང་ལ་གསུམ་བཞག་འདུག་བ། ཡིན་ན་ཡང་དཔེ་ཆ་གཞན་མ་འགའ་ཤས་ནང་ལ་བྱས་ན་ཨ་ནི་ལྔ་བཞག་ཡ་དེ་འདྲ་ཡོད་རེད་ཟེར། དབྱེ་བ་ལ། དཔེར་ན་ཆ་བཞག་ན། ད་དབྱེ་བ་ལྔ་བཞག་པ་ཡིན་ན་དེ་འདྲ་རེད། དང་པོ་དེ་ཡིན་ད། རྒྱུ་མཚན་མེད་པའི་ཡིད་བྱེད། ད་རེ་རེ་རེ་ལབ་ན་ཡག་མི་འགྲོ། རྒྱུ་མཚན་མེད་པའི་ཡིད་བྱེད། དེ་ཞུ་ད་གི་འདྲ་ཞིག་འགྲོ། དང་པོ་དེ་བྱས། གཉིས་པ་དེ་རྒྱུ་མཚན་འགལ་བའི་ཡིད་བྱེད། རྒྱུ་མཚན་འགལ་བའི་ཡིད་བྱེད། གསུམ་པ་དེ་རྒྱུ་མཚན་མ་ངེས་པའི་ཡིད་བྱེད། ད་འདི་ནས་ཡོད་དེ་བྱས། རྒྱུ་མཚན་མ་ངེས་པའི་ཡིད་བྱེད། བཞི་པ་དེ་རྒྱུ་མཚན་མ་གྲུབ་པའི་ཡིད་བྱེད། ད་ལྔ་པ་དེ་ག་རེ་ཟེར་ན། རྒྱུ་མཚན་ཡོད་ཀྱང་། ཨ་ནི་རྒྱུ་མཚན་ཡོད་ཀྱང་མ་རྟོགས་པའི་ཡིད་བྱེད། རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་བྱེད། ད་གཏན་ལ་མ་ཕབ་ཟེར་དུས་ག་ལ་རྒྱུ་མཚན། གཏན་ལ་མ་ཕབ་ཟེར་དུས། རྒྱུ་མཚན་ཡོད་ན་ཡང་རྒྱུ་མཚན་ཁོ་རང་གི་གང་ཟག་ཁོ་རང་གིས་གཏན་ལ་འབེབས་མ་ཐུབ་པ་ཅིག་རྟོགས་མ་ཐུབ་པ་དེ་རེད། རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་བྱེད། ད་དེ་འདྲ་བྱས་ན། ལྔ་གི་ནང་ནས་ད་འདི། རྒྱུ་མཚན་འགལ་བའི་ཡིད་བྱེད་ཀྱིས་གཅིག་བྱས་རེད་བ། རྒྱུ་མཚན་མ་གྲུབ་པའི་ཡིད་བྱེད་ཀྱིས་གཉིས་བྱས་རེད་བ། ཨ་ནི་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པ་ཟེར་དེ་གསུམ་པོ་དེ། ད་ལྟ་ང་ཚོ་བློ་རིག་ནང་ལ་བྱས་པ་ཡིན་ན་རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་བྱེད་ཟེར་དེ་ནང་བསྡུ་གི་རེད། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་བྱེད་ཟེར་དེ་ནང་བསྡུས་ན་འགྲིག་གི་རེད། ལྷག་མ་གསུམ་པོ་དེ། ཨོ་རྒྱུ་མཚན་འགལ་བ་དེ་གཅིག་བྱས་ཀྱི་ན་དེ་ནི། རྒྱུ་མཚན་འགལ་བ་དེ་གཅིག་བྱས། རྒྱུ་མཚན་མ་གྲུབ་པ་དེ་གཅིག་བྱས། རྒྱུ་མཚན་ག་རེ་ཟེར་ཡོད་ཀྱང་གཏན་ལ་མ་ཕབ་པ་གསུམ་པོ་དེ། དེ་ནི་རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་བྱེད་ཟེར་དེ་ནང་མར་བསྡུས་བཞག་ན་འགྲིག་གི་རེད། རྒྱུ་མཚན་ལྟར་སྣང་ལ་བརྟེན་པའི་ཡིད་བྱེད་དེ་ར་ད་དེ་ནང་བསྡུས་ན་འགྲིག་གི་རེད་ཨང་། ད་སྡོད་ཀྱི་རེད་དེ་ཡིན་ན་ཡང་ང་རང་ཚོ་སློབ་སྦྱོང་བྱེད་དུས། ཨ་ནི་དུ་སིན་དབྱེ་བ་གང་མང་མང་ཕར་བཀྲམ་ནས་བྱེད་ཐུབ་པ་ཡིན་ན། ཨ་ནི་སོ་སོའི་སེམས་ལ་གསལ་པོ་ཆགས་ཡ་དང་། ཡང་ཡང་དེ་དག་མང་པོ་ཤེས་ཐུབ་ཡ་ལ་ཕན་ཐོགས་ཡོད་དུས་ག་ལ། ཏོག་ཙམ་ཕར་ཨ་ནི་དབྱེ་བ་ཚུར་མ་བསྡུས་པ་བྱས་ནས་ཨ་ནི་གང་མང་མང་ཕར་དབྱེ་ཐུབ་ན་ཡག་ག་ཡོད་རེད། བྱས་ཙང་ངས་དེའི་དོན་དག་ལ། ང་རང་ཚོ་བློ་རིག་ནང་ལ་གསུམ། དབྱེ་བ་དེ་ལ་གསུམ་ཡོད་རེད་དེ་ཡིན་ན་ཡང་། ཨ་ནི་བློ་རིག་གཞན་པ་དེ་ཚོ་ནང་ལ་དབྱེ་བ་དེ་ལྔ་ཡོད་དུས་ག་ལ་ལྔ་སྐོར་དེ་ངས་ཞུ་དགོས་གནད་འགག་དེ་ཡིན། ད་ངས་དེ་རེ་རེ་གི་མཚན་གཞི་བཞག་གི་ཡིན་ད། ད་དང་པོ་རྒྱུ་མཚན་མེད་པའི་ཡིད་བྱེད་ཟེར་ཡ་ཅིག་ཡོད་རེད་བ། རྒན་བཀྲ་ཤིས་དོན་གྲུབ། རྒྱུ་མཚན་མེད་པའི་ཡིད་བྱེད་དེ་ག་རེ་ཆགས་ཡོད་རེད་ཟེར་ན། ཁོ་རྒྱུ་མཚན་གཅིག་གོ་ཅི་ཡོད་མ་རེད་ཁོ་རང་གི། ཁོ་རང་གི་སེམས་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ཡིན་དྲན་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། དཔེར་ན་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་ག་རེ་ཟེར་ན་ཡོད་དྲན་གྱི་ཡོད་རེད། ལས་འབྲས་མཐའ་གཅིག་ཡོད་དྲན་གྱི་ཡོད་རེད། ཡིན་ན་ཡང་། རྒྱུ་མཚན་འདི་འདྲའི་ད་རྒྱུ་མཚན་ཡང་དག་ཡིན་ན་འདྲ། རྒྱུ་མཚན་ལྟར་སྣང་ཡིན་ན་འདྲ་རེད་ད། རྒྱུ་མཚན་འདི་འདྲའི་གཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་དྲན་གྱི་ཡོད་མ་རེད་ད། རྒྱུ་མཚན་ག་གེ་བསམ་བློ་བཏང་གི་ཡོད་མ་རེད། མཐའ་གཅིག་ཏུ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་མཐའ་གཅིག་ཏུ་ཡོད་ཡོད་དྲན་གྱི་ཡོད་རེད། རྒྱུ་མཚན་ག་གེ་བསམ་བློ་བཏང་གི་ཡོད་མ་རེད། རྒྱུ་མཚན་ལོག་པ་ཡོད་མ་རེད་བསམ་བློ་བཏང་གི་ཡོད་མ་རེད། རྒྱུ་མཚན་ཡང་དག་ཡོད་བསམ་བློ་གཏོང་གི་ཡོད་མ་རེད། རྒྱུ་མཚན་གང་ཡང་བསམ་བློ་མ་གཏོང་བ་བྱས་ནས་ཡོད་དྲན་བསྡད་ཡ་དེ་མཐའ་གཅིག་ཏུ་ཡོད་དྲན་བསྡད་ཡ་ཅིག་ཡོད་རེད་པ། འོ་དེ། དེ་འདྲའི་ཡིད་བྱེད་དེ་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་མེད་པའི་ཡིད་བྱེད་རེད། ད་ང་ཚོ་ག་སོ་རེད། ཨ་ནི་ནང་པ་གཞི་རིགས་ད་དེ་ག་ས་ད་མང་ཚོགས་ནང་ལ་ཡོད་དེ་ནང་པ་མང་ཆེ་བ་འདི་རེད་ད། སྐྱེ་བ་སྔ་ཕྱི་ཡོད་རེད་ཟེར། ད་ཡོད་རེད་ཟེར་སེམས་ཀྱི་གཏིང་ནས་ཡིད་ཆེས་ཡོད་རེད་དེ་རྒྱུ་མཚན་གང་ཡང་བསམ་བློ་གཏོང་ཐུབ་ཡོད་མ་རེད་ཁོས། རྒྱུ་མཚན་ཡང་དག་དང་ལོག་པ་གང་ཡང་བསམ་བློ་གཏོང་ཐུབ་ཡོད་མ་རེད། འོ་ད་དེ་འདྲ་རེད་པ་རེད་ཨང་། ཅིག་སྐྱབས་གནས་དཀོན་མཆོག་གསུམ་ཟེར་ཡ་དེ་ཡོད་རེད་ཟེར་བ། དེ་ནི་སྐྱེ་བ་ཕྱི་མ་དཔེ་ངན་འགྲོ་དང་དེ་འདྲར་སྐྱེ་རྒྱུ་ཡོད་རེད་ཟེར་ཡ་དེ་འདྲས་རྒྱུ་མཚན་གང་ཡང་བསམ་བློ་བཏང་ཡོད་མ་རེད། ཁོ་རང་ཡོད་དྲན་བསྡད་ཡ་ཅིག་དེ་གསུངས་རོགས་པ། ད་དཔེར་ན་ག་སོགས་རེད། རྒྱུ་མཚན་འགལ་བ་དེ་ད་གཉིས་པ་དེ་ཡིན་ད། རྒྱུ་མཚན་དང་པོ་དེ་རྒྱུ་མཚན་མེད་པ་ཆགས་སོང་། ད་གཉིས་པ་དེ་རྒྱུ་མཚན་འགལ་བའི་ཡིད་བྱེད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱུ་མཚན་འགལ་བའི་ཡིད་བྱེད་དེ་དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། སྒྲ་དེ་མི་རྟག་པ་རེད་ཤག་སྒྲ་མི་རྟག་པ་ལ་དམིགས་པའི་ཡིད་བྱེད་འདྲ་བོ་ཅིག་ཡོད་ན། སྒྲ་མི་རྟག་པ་ལ་དམིགས་པའི་ཡིད་བྱེད་འདྲ་བོ་ཅིག་ན་སྒྲ་དེ་མི་རྟག་པ་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་དེ་མ་སྐྱེས་པ་རེད་འདུག་བ་ཟེར་ན། རེད་བ། སྒྲ་དེ་མི་རྟག་པ་རེད་ཤག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་མ་སྐྱེས་པ་རེད་འདུག་བ་ཟེར་ན། རྒྱུ་མཚན་འགལ་འདུག་བ། ཁོ་མ་སྐྱེས་པ་ཡིན་ན་མི་རྟག་པ་མ་ཡིན་དགོས་རེད་བ། མ་སྐྱེས་པ་ཡིན་ན་མི་རྟག་པ་མ་ཡིན་དགོས་དུས་སྐབས་ལ་སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་ལ་མ་སྐྱེས་པ་བཟུང་ན་རྒྱུ་མཚན་འགལ་བ་ཆགས་སོང་བ། དེ་ཡིན་དུས་ཙང་ནས་མ་སྐྱེས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་མཐའ་གཅིག་ཏུ་ཡིན་ཟེར་ནས་བསམ་བློ་འཁོར་བསྡད་ན། དེ་འདྲའི་ཡིད་བྱེད་དེ་ག་རེ་ཆགས་བསྡད་རེད་ཟེར་ན། རྒྱུ་མཚན་འགལ་བའི་ཡིད་བྱེད་རེད། ག་རེ་ཟེར་ན་ཁོ་རང་གི་རྒྱུ་མཚན་དེ་ཁོ་རང་སྒྲུབ་དགོས་ཡག་གི་རྒྱུ་དེ་དང་འགལ་བསྡད་ཡོད་རེད་བ། ད་དེ་ལ་རྒྱུ་མཚན་འགལ་བ་ཟེར་དགོས་པ་ག་རེ་ཟེར་ན་རྒྱུ་མཚན་བཀོད་བྱེད་ཀྱི་མ་སྐྱེས་པ་དེ་མི་རྟག་པ་དང་ཏག་ཏག་འགལ་འདུག་བ། མ་སྐྱེས་པ་ཡིན་ན་མི་རྟག་པ་མ་ཡིན་དགོས་རེད་བ། འོ་དེ་འདྲ་ཡིན་ཙང་རྒྱུ་མཚན་འགལ་བ། ད་རྒྱུ་མཚན་མ་ངེས་པའི་ཡིད་བྱེད། ད་དེ་ཞུ་གི་དེ་ལ་རྒྱུ་མཚན་མ་ངེས་པའི་ཡིད་བྱེད། རྒྱུ་མཚན་མ་ངེས་པའི་ཡིད་བྱེད་དེ་ག་རེ་ཆགས་དགོས་རེད་ཟེར་ན། སྒྲ་མི་རྟག་པ་རེད་ཤག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གཞལ་བྱ་རེད་ཤག་ཟེར་ན། ང་རང་ཚོ་དཔེ་ཆ་ནང་གཞལ་བྱ་ཟེར་ན་གཞལ་བྱ་གཞལ་བྱ་ཆོས་དང་གཞལ་བྱ་དུས་གཅིག་ཟེར་གཞལ་བྱ་དེ། དེ་འདྲ་ཡིན་ཙང་དེའི་རྒྱུ་མཚན་འགལ་བ་མ་རེད་པ། སྒྲ་དེ་མི་རྟག་པ་རེད་ཤག་རྒྱུ་མཚན་ག་རེ་ཟེར་ན་གཞལ་བྱ་རེད་ཤག་ཟེར་དུས་སྐབས་ལ་གཞལ་བྱ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་དེ་མ་ངེས་པ་རེད་མ་གཏོགས་གཞལ་བྱ་དང་མི་རྟག་པ་གཉིས་འགལ་བ་ཡོད་མ་རེད་པ། གཞལ་བྱ་ཡིན་ན་མི་རྟག་པ་མ་ཡིན་དགོས་ཀྱི་མ་རེད་པ། དེ་ལ་རྒྱུ་མཚན་མ་ངེས་པ། ད་དེ་ད་ལྟ་དེ་དགེ་བཀྲ་ཤིས་ནས་དེ་ང་ཚོ་འདི་ནང་བཤད་དེ་གཉིས་པ་དེ་མ་རེད། གསུམ་པ་དེ་ཆགས་བསྡད་འདུག་ང་ཚོ་འདི་ནང་བཤད་དེ་གསུམ་པ་དེ་ཆགས་བསྡད་འདུག་ད་བཞི་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཞི་པ་དེ་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་དེ་ཡིན། ད་རྒྱུ་མཚན་མ་གྲུབ་པའི་ཡིད་བྱེད། ད་རྒྱུ་མཚན་མ་གྲུབ་པའི་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་ཟེར་དུས་སྐབས་ལ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ཆ་བཞག་ན་ད་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་དེ་རེད། དཔེར་ན་ད་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་དེ་ག་རེ་ཟེར་ན། ད་ད་རེས་འདི་ཚོ་སྐད་ཆ་བྱེད་རོགས། ནང་ཕན་ཚུན་དབྱེ་བ་ནང་ལ་འགལ་དགོས་པ་གང་ཡོད་མ་རེད། མི་འགལ་བ་དེ་འདྲ་ཡོང་གི་རེད། ད་རྒྱུ་མཚན་མ་གྲུབ་པའི་ཡིད་བྱེད་དེ་ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན། ག་ཟེར་ན་བུམ་པ་དེ་བྱས་པ་རེད་ཤག་ཨ་མ། སྒྲ་དེ་བྱས་པ་རེད་ཤག་སྒྲ་དེ་བྱས་པ། སྒྲ་དེ་མི་རྟག་པ་རེད་ཤག་ད་ཐ་ན་སྒྲ་མི་རྟག་པ་ཡིན་ད། སྒྲ་དེ་མི་རྟག་པ་རེད་ཤག་སྒྲ་བྱས་པ་མེད་ད། སྒྲ་མི་རྟག་པ་ཡིན་ད། སྒྲ་དེ་མི་རྟག་པ་རེད་ཟེར་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མིག་ཤེས་ཀྱི་གཟུང་བྱ་རེད་བ་ཟེར་རྟགས་ལ་བཀོད་ན་རྒྱུ་མཚན་མ་གྲུབ་པ་རེད་འདུག་རྒྱུ་མཚན་མ་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྩོད་གཞི་ཆོས་ཅན་གྱི་སྒྲ་དེ་མིག་ཤེས་ཀྱི་གཟུང་བྱ་ཡིན་པ་གྲུབ་ཀྱི་ཡོད་མ་རེད་བ། དེ་ལ་ཨ་ནི་མིག་ཤེས་ཀྱི་གཞུང་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་ངེས་ཀྱི་ཡོད་རེད། དེ་ཁོ་རང་རྒྱུ་མཚན་ག་རེ་ཟེར་ན་འགལ་བ་རེ་ཡོད་མ་རེད། མི་ཡང་ག་རེ་ཟེར་ན་མིག་ཤེས་ཀྱི་གཞུང་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་ཡོད་རེད་བ། རྒྱུ་མཚན་མ་ངེས་པ་རེ་ཡོད་མ་རེད། རྒྱུ་མཚན་ད་ག་རང་མིག་ཤེས་ཀྱི་གཞུང་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་ཡོད་ངེས་འདུག་བ། ད་ག་རེ་རེད་ཟེར་ན་རྒྱུ་མཚན་འགལ་བ་རྒྱུ་མཚན་མ་གྲུབ་པ་རེད། མ་གྲུབ་པ་ག་རེ་ཟེར་ན་མ་གྲུབ་ཟེར་དུས་སྐབས་ལ་ཁོ་རྩོད་གཞི་གི་སྒྲ་དེ་མིག་ཤེས་ཀྱི་གཞུང་ཡིན་པ་གྲུབ་ཀྱི་མེད་རེད་བ། དེ་འདྲ་ཡིན་ཙང་རྒྱུ་མཚན་མ་གྲུབ་པ། བཞི་པ་དེ། ད་ལྔ་པ་དེ་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པ། ད་དེ་དཔེ་ལས་སླ་པོ་རེད། རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། གང་ཟག་ཁོ་རང་གིས་སྒྲ་བྱས་པ་ཡིན་པ་ཡང་མ་ངེས། བྱས་པ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་ཡང་མ་ངེས་པའི་གང་ཟག་ངོ་ལ་ཨ་ནི། ག་རེ་ཟེར་དགོས་རེད། སྒྲ་མི་རྟག་པ་རེད་ཞེས་རྒྱུ་མཚན་ག་རེ་ཟེར་ན་བྱས་པ་རེད་ཟེར་ཡ་དེ་རེད། ད་དེ་དོན་ལ་རྒྱུ་མཚན་ཡོད་རེད། ཁོ་སྒྲ་མི་རྟག་པ་རེད་ཅེས་བྱས་པ་རེད་ཟེར་ན་ཚང་མ་ཡོད་རེད། ད་ཚིག་གསུམ་ཀ་ཡོད་རེད་དེ་ལ། ཡིན་ན་གང་ཟག་ཁོ་རང་གིས་གྲུབ་ཡོད་མ་རེད་བ། དཔེར་ན་སྒྲ་བྱས་པ་ཡིན་པ་ཡང་གྲུབ་ཀྱི་ཡོད་རེད། བྱས་ན་མི་རྟག་པའི་ཁྱབ་པ་ཡང་གྲུབ་ཀྱི་ཡོད་རེད། གང་ཟག་ཁོ་རང་གིས་སྒྲ་བྱས་པ་ཡང་གྲུབ་ཡོད་མ་རེད། བྱས་པ་ཡིན་ན་མི་རྟག་པའི་ཁྱབ་པ་ཡང་གྲུབ་མེད་མཁན་དེ་འདྲ་ཅིག་གི་གང་ཟག་གིས་ཨ་ནི་སྒྲ་བྱས་པ་རེད་ཅེས་ག་རེ་ཟེར་ན་མ་རེད། སྒྲ་མི་རྟག་པ་རེད་ཅེས་ག་རེ་ཟེར་ན་བྱས་པ་རེད་འདུག་བ་ཟེར་ན། དེ་རྒྱུ་མཚན་དོན་ལ་ཡོད་རེད་དེ། ཡིན་ན་ཡང་གང་ཟག་ཁོ་རང་གིས་རྒྱུ་མཚན་དེ་གཏན་ལ་འབེབས་ཐུབ་ཡོད་མ་རེད། རྟོགས་ཐུབ་ཡོད་མ་རེད་བ། ཁོ་རང་གི་ཕྱོགས་ཆོས་སྒྲ་བྱས་པ་ཡིན་པ་ཡང་རྟོགས་ཐུབ་ཡོད་མ་རེད། བྱས་པ་ཡིན་ན་མི་རྟག་པའི་ཁྱབ་པ་ཡང་རྟོགས་ཐུབ་ཡོད་མ་རེད་བ། དེ་མེད་དུས་དེ་ལ་དོན་ལ་རྒྱུ་མཚན་ཁོ་རང་ཕྱོགས་ཆོས་ཡོད་རེད། རྗེས་ཁྱབ་དང་ལྡོག་ཁྱབ་ཚང་མ་ཡོད་རེད་དེ། ཡིན་ན་ཡང་གང་ཟག་ཁོ་རང་ངོས་ལ་དེ་གྲུབ་ཐུབ་མེད་པ་ཡིན་ཙང་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཕྱིར། འོ་ད་དེ་ཐ་མ་དེ་རེད། ད་དེ་འདྲའི་གང་ཟག་ཅིག་གིས། དེ་འདྲའི་གང་ཟག་ཅིག་ལ། སྒྲ་མི་རྟག་པ་རེད་ཟེར་ག་རེ་བྱས་པ་རེད་ཟེར་ན། རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པ། དེ་རྒྱུ་མཚན་དེ་དུས་གཉིས་པའི་གནས་ཚད་ལ་ཁོ་རྒྱུ་མཚན་ཏག་ཏག་ཡོད་རེད་དེ། ཡིན་ན་ཡང་གང་ཟག་ཁོ་རང་གིས་དེ་རྒྱུ་མཚན་དེ་གྲུབ་མ་ཐུབ་པ་ཡིན་ཙང་། དེ་འདྲའི་ཡིད་བྱེད་དེ་ལ་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པ་ཟེར་བ་རེད། ད་བཞི་པ་མ་གཏོགས་པའི་དེ་ལྷག་མ། མ་རེད། དང་པོ། ལྔ་པ་མ་གཏོགས་པའི་དང་པོ་བཞི་པོ་དེ་དོན་ནི་རྒྱུ་མཚན་ཁོ་རང་གཉིས་པའི་གནས་ཚད་ལ་ཡང་རྒྱུ་མཚན་དེ་ཡང་དག་ཆགས་ཡོད་མ་རེད། གྲུབ་ཡོད་མ་རེད། རྒྱུ་མཚན་ཏག་ཏག་ཚིག་གསུམ་གྱི། ང་ཚོ་ད་རྟགས་རིགས་ནང་ལ་སླེབས་དུས་སྐབས་ལ་ཚིག་གསུམ་གྱི་རྟགས་ཡང་དག་གི་རྒྱུ་མཚན་ཅིག་ཡོད་ར། དེ་གྲུབ་ཡོད་མ་རེད། དེ་གང་མང་གི་གཞི་ལ་དང་པོ་བཞི་པོ་དེ་ལ་དོན་ནི་དེ་ཡོད་མ་རེད། ག་རེ་ཟེར། ང་ཚོ་ཚིག་གསུམ་གྱི་ཐོག་ནས་ཨ་ནི་དཔེ་ཏག་ཏག་དེ་ནི་གྲུབ་ཐུབ་ཡོད་མ་རེད་བསམ། དོན་ལ་ཡང་ཏག་ཏག་ཡོད་མ་རེད། དོན་གཉིས་པའི་གནས་ཚད་ལ་ཡོད་མ་རེད་དེ། དེ་ནས་ད་ངས་ད་རེས་ག་རེ་ཟེར་དགོས་རེད། ཡིད་བྱེད་ཀྱི་དབྱེ་བ་ལྔ་བཞག་ནས། ཡིད་བྱེད་ཀྱི་དབྱེ་བ་ལྔ་པོ་དེ་གི་ང་ཚོ་མར་རེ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 ་ནས་མཚན་གཞི་བཞག་སྟངས་ཤིག་ཡོད་རེད་བ། མཚན་གཞི་བཞག་སྟངས་དེ་དང་། ད་ལྟ་ང་ཚོ་བློ་རིག་ནང་ལ་ཡོད་པའི་ཡིད་བྱེད་ཀྱི་དབྱེ་བ་གསུམ་བཞག་ནས་དེའི་མཚན་གཞི་བཞག་སྟངས་དེ་ཏོག་ཙམ་མི་འདྲ་བ་ཡོད་རེད། ག་ཟེར་ན་ད་གིན་དབྱེ་བ་ལྔ་ནང་བཞག་དེ་དུས་ཁ་ཤས་གོང་ལ་ཡར་བཞག་རྒྱུ་དང་གོང་ལ་ཡར་བཞག་རྒྱུ་དེ་འོག་ལ་མར་བཞག་རྒྱུ་དེ་འདྲ་ཐོན་གྱི་རེད། ཏོག་ཙམ་ཁོ་གཉིས་ཕར་བསྡུར་བ་དེ་མ་འདྲ་བ་ཡོད་རེད། ཡིན་ན་ཡང་ངས་ད་གིན་ཞུས་པ་ཡིན་པ་དེ་ཚོ་འགལ་དགོས་མ་རེད། འགལ་བ་ཡོད་དགོས་མ་རེད། གོང་མ་དེ་འོག་ལ་བཞག་ན་ཡང་འོག་མ་དེ་གོང་ལ་བཞག་ན་ཡང་མི་འགལ་བ་དེ་འདྲ་ཡོད་རེད། དེ་ཐུགས་ལ་བཞག་རོགས་གྱིས། དེ་ནས་ད་ང་ཚོ་བློ་རིག་ནང་ལ་ཡོད་པའི་ཡིད་བྱེད་ཀྱི་དབྱེ་བ་གསུམ་གྱི་འགྲེལ་བཤད་ཅིག་ཡོད། འགྲེལ་བཤད་དེ་ད་ངས་རྗེས་མ་ཞུ་གི་ཡིན། ད་དེ་རིང་དུས་ཚོད་ཀྱིས་འདང་ས་མ་རེད། དེ་འདྲ་ཡིན་ཙང་དེ་རིང་ང་ཚོ་ད་དེ་རིང་ཡན་ཆད་དེ་ག་རེ་ཞུས་ཡོད་རེད་ཟེར་ན། གཙོ་བོ་དེ་ག་རེ་ཞུས་ཡོད་ཟེར་ན། ཚིག་སྡོམ་ཞིག་རྒྱག་ན། ཡིད་བྱེད་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་རེད་ཡོད་མ་རེད་དེ་སྐད་ཆ་གཅིག་བྱས། ཨ་ནི་ཡིད་བྱེད་ཟེར་ཡ་དེ་ད་ང་ཚོ་ཅིག་བོད་ཀྱི་ཆོས་བརྒྱུད་བཞི་དང་བོན་པོ་དང་བཅས་པ་དེ་ཚོ་ནང་ཡིད་བྱེད་འདོད་མཁན་ག་རེ་རེད་མི་འདོད་མཁན་ག་རེ་ཡོད་རེད་དེ་གཅིག་བྱས། ཨ་ནི་ཡིད་བྱེད་ཟེར་ཡ་གི་ཁོ་རང་གི་ཚིག་གི་ཐོག་ནས་མིང་ཁོ་རང་གི་ཐོག་ནས་དོན་དག་ག་རེ་རེད་དེ་གཅིག་བྱས། ཨ་ནི་ཡིད་བྱེད་ཀྱི་མཚན་ཉིད་རེ་རེ་ནས་ཞིབ་ཚགས་པའི་འགྲེལ་བཤད། དེ་ནས་དབྱེ་བ་དང་གི་འགྲེལ་བཤད་དེ་བར་དུ་འགྲོ་ཡོད་རེད་ད། ད་དེ་གི་དེ་ཐུགས་ལ་ཅིག་བཞག་རོགས་གྱིས། དེ་ནས་ག་རེ་ཟེར་དགོས་རེད་དེ་ཞུ་ཡ་ཡིན་དེ་རིང་། དེ་འདྲའི་ཞུ་ཡ་གཅིག་བྱས། དེ་ནས་ངས་ད་རིང་ང་ཚོ་དེ་འདྲའི་གཅིག་ལ་མཚམས་བཞག་དགོས་རེད་བ། ཨ་ནི་དེའི་སྐོར་ད་ལྟ་ག་སོ་ཏག་ཏག་གོ་མེད་པ་ཡིན་ན། ཡོང་རྒྱུ་བསྐྱར་དུ་ཨ་ནི་དཔེ་ཆའི་གསན་ཡག་ཏུ་དེ་འདྲའི་གནང་རོགས་གྱིས་ཞུ་ཡ་གཅིག་དང་། ཨ་ནི་ངས་ད་ད་རིང་འདིའི་ཁ་ཐུག་དེར་ཏི་ཀོན་འདྲ་བོ་ཚིག་གཅིག་ག་རེ་ཞུ་ཡ་ཡོད་ཟེར་ན། ཡང་ང་ཚོ་སློབ་མ་དེ་ཚོ་གི་འགོ་དང་པོ་བཙུགས་དུས་རེད་ད། དང་པོ་དང་པོ་ང་ཚོ་ནང་ཆོས་ངོ་སྤྲོད་བྱེད་དུས་སྐབས་ལ་མི་ཚང་མས་དཔེ་དབྱིངས་འདྲ་བོ་ཅིག་ཞེ་པོ་ཞུས་ནས། ག་རེ་ཟེར་དགོས་རེད། ནང་ཆོས་ངོ་སྤྲོད་དཔེ་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་སློབ་སྦྱོང་བྱེད་ཡག་གི་འདུན་པ། ཡང་ང་ཚོ་དེ་སྲིད་འདུག་སེ་མར་འདུག་སེ་མར་བལྟས་སེ་འགྲོ་དུས་ཙང་ནི་ཡང་ག་རེ་ཟེར་དགོས་རེད། ཡང་ཅིག་ཨེ་སང་འདྲ་བོ་དེ་ཡས་བྱས་རེད་བ། ཡང་ཅིག་དགེ་རྒན་གྱི་དཔེ་ཁྲིད་དེ་ཚོ་ཡང་བལྟས་སེ། ཉན་དུས་སྐབས་ལ་ད་ག་ཟེ་གི་ང་ཚོ་ག་རེ་ཟེར་དགོས་རེད། ཡང་ཅིག་རིག་པ་བསྒྲིམས་ནས་མ་ཉན་ཡ་དང་། ཡང་སློབ་སྦྱོང་བྱེད་དུས་ཙང་ནས་ཡང་ད་ག་ཟེ་གི་སློབ་སྦྱོང་དཔེ་ག་རེ་ཟེར་དགོས་རེད། ཡག་པོ་མ་བྱེད་ཡ་དེ་འདྲའི་ བྱེད་ཀྱི་ཡོད་མེད་མི་ཤེས་རེད་བ། ང་དོགས་པ་ཡོད། དེ་འདྲ་བྱས་ནས་རྩ་ནས་ཡག་པོ་ཡོད་མ་རེད། ང་ཚོ་འདི་ལ་ག་རེ་ཟེར་དགོས་རེད། ལས་ཀ་འདྲ་མི་འདྲ་མང་པོ་ཅིག་ཕར་བཞག་ནས་ཕར་ཚུར་ཚུར་ཚུར་བཞག་ནས་ང་ད་ལྟ་ནང་ཆོས་ངོ་སྤྲོད་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། ནང་ཆོས་ངོ་སྤྲོད་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། དེ་འདྲ་ཡིན་ཙང་རྣམ་པ་ཚོ་གིས་དེ་ང་ཚོ་དེ་བཤད་བསྡད་པ་དེ་ཐུགས་སྣང་བྱས། འདི་མ་བཤད་བྱ་རྒྱུ་དེ་དོན་དག་ཡོད་པ་ཅིག་ཁྱོད་རང་ཅིག་བཟོ་དགོས་རེད་མ་གཏོགས། དེ་མ་བཟོ་བ་ཡིན་ན་ཨ་ནི་དངོས་གནས་ག་རེ་ཟེར་དགོས་རེད། དགེ་རྒན་ལ་ཡང་ད་ག་རང་ལབ་ད་གོ་མ་རེད་ལ། འདི་ནས་ཨ་ནི་སྐད་སྒྱུར་དགེ་བཀྲ་ཤིས་དོན་གྲུབ་ཡིན་ནའི་ག་དུས་ཡིན་ན་དཔེ་ཉི་མ་གཅིག་མ་བཤད་པ་བྱས་ནས་འདུག་སེ་བྱས་ནས་ཕེབས་ཀྱི་ཡོད་ར། དེ་འདྲ་ཡིན་ཙང་དེ་ཚོ་ལ་ཡང་ཐུགས་སྣང་གནང་བྱས་ང་ཚོ་འདི་ནས་བཤད་བྱ་རྒྱུ་དེ་གས་དེ་ཡོད། ང་ཚོ་དཔེ་ལྟ་ཞེ་པོ་ཅིག་གིས་དཔེ་ཨ་ནི་ང་ཚོ་དཔེ་གལ་ཆེན་པོ་དང་རྩ་ཆེན་པོ་བརྩིས་ནས་བཤད་ཀྱི་ཡོད་རེད། དེ་ནས་བླ་མ་ཚོ་གིས་ཡང་རྣམ་པ་ཚོ་གིས་ག་རེ་ཟེར་ཡང་ད་ག་ཟེ་གི་ཡང་ཐུགས་སྣང་མ་གནང་བ་དེ་འདྲས་བྱས་པ་ཡིན་ན་དེ་ཡག་པོ་ཡོད་མ་རེད། དེ་ངས་ཁྱོད་རང་ཚོ་ལ་རེ་སྐུལ་ཞུ་ཡ་དེ་འདྲས་ཅིག་ཡིན། ཕལ་ཆེར་དེ་འདྲས་བྱེད་དགོས་ཡོད་ཀྱི་མ་རེད། གལ་སྲིད་བྱེད་མཁན་འདྲ་པོ་དེ་འདྲས་འགའ་ཞིག་ཡོད་པ་ཡིན་ན་ཨ་ནི་དེའི་ཐོག་ལ་ཡང་བསྐྱར་དགོངས་པ་བཅག་སྟེ་བཞེས་དགོས་ཡ་གནད་འགག་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲས་བྱས་ནས་ཚོགས་བཞག་གི། དེ་ནས་སློབ་ཚན་རྗེས་མའི་ནང་ང་ཚོ་མཇལ་ཡོང་ཨ། ཨ་ནི་དགེ་བཀྲ་ཤིས་དོན་གྲུབ་སྐུ་ཉིད་སུ་བཀའ་དྲིན་ཆེ་དགེ་ལགས། ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན།